ཨ་ནི་དེ་རིང་ང་རང་ཚོ་གདན་ས་ཆེན་པོ་ར་ཅན་དེ་ལ་ཡ། ཨ་ནི་ང་རང་ཚོ་གི་ཤཱཀྱའི་ཚོགས་གཙོ་ཇོ་བློ་བཟང་རེད། དེ་ག་ནང་བཞིན་གྱི་ཚོགས་མི་མང་པོ་ཅིག་ངས་དྲན་ཡང་དྲན་གྱི་མི་འདུག་ཚོགས་མི་40་རེ་ཡོད་རེད་ཟེར་འདུག་ཨ་ནི་ཚང་མ་ངས་དྲན་གྱི་མི་འདུག་ཨ་ནི་ཤཱཀྱ་གི་ཚོགས་མི་ཚང་མ་ལ་ཡ་ཨ་ནི་ནང་ཆོས་ངོ་སྤྲོད་ལོ་རྟག་པར་འདི་འདྲའི་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་ཆབས་ཅིག་ཨ་ནི་འདི་ག་ནང་བཞིན་གྱི་ལོ་མང་པོ་ཅིག་རིང་ལ་ང་རང་ཚོ་གི་ར་ཅན་དགོན་པའི་མཁན་པོ་ཟེར་ན་མི་འདུག་དགེ་བཤེས་ཟེར་ན་མི་འདུག་དགེ་བཤེས་བསྟན་འཛིན་ཉི་མ་མཆོག་ནས་ཨ་ནི་ལོ་མང་པོ་ཅིག་གོང་ནས་ཨ་ནི་ང་རང་ལ་འདུག་བྱས་ནས་ར་ཅན་ལ་ནང་ཆོས་ངོ་སྤྲོད་གནང་བའི་ཞོར་ལ་ཡ་ཨ་ནི་ང་རང་ལ་འདུག་ཟེར་ནས་ཡོང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གནང་སོང་། དེ་ག་ནང་བཞིན་གྱི་ཤཱཀྱ་ཚོགས་པ་རེད། ཨ་ནི་དགེ་བཤེས་རྣམ་པ་རེད། ཁོང་ཚོ་ཚང་མ་རྣམ་པ་ཡི་ཅིག་ང་རང་ཚོ་བཙུན་མི་རིགས་ཉུང་ཉུང་ཅིག་ཡིན་པ་ཡིན་ན་ང་རང་ཚོ་མི་རིགས་ཚང་མ་མཐུན་སྒྲིལ་ཡོང་ཡ་དང་གཅིག་གཅིག་ལ་འབྲེལ་ལམ་ཡོང་ཡ་ཆེད་དུ་ལ་ཨ་ནི་ང་རང་དེ་ལ་ཡོང་རོགས་བྱེད་ཟེར་ནས་ཁོང་རྣམ་པས་ལོ་མང་པོ་ཞིག་གོང་ནས་ང་ལ་དེ་འདྲའི་འབོད་སྐུལ་གནང་སོང་། ཡིན་པ་ཡིན་ན་དེ་ནི་ང་རང་ཡིན་པ་ཡིན་ན་ཅིག་གང་སོ་ཁྲ་འགུ་དགོན་པའི་གི་ཨ་ནི་འབྲི་གུང་ལ་སྡོད་དུས་ཙམ་པ་ལ་དེ་ཡོང་ན་ཡོང་ཆོག་ཆོག་འདྲ་པོ་ཅིག་དམིགས་བསལ་གྱི་དེ་འདྲ་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་ང་རང་མ་འགྲིག་ལྷུན་གྲུབ་འདྲ་པོ་ཅིག་ཨ་ནི་དེ་ཡོང་ཡག་གི་རག་པ་གོ་སྐབས་དང་སྟབས་བསྟུན་བྱས་ནས་ཨ་ནི་ཤཱཀྱ་ཚོགས་པ་རེད། ཨ་ནི་དེ་ག་ནང་བཞིན་གྱི་དགེ་བཤེས་ལགས་རེད། དགེ་བཤེས་རྣམ་པ་རེད། ཚང་མས་ཀྱི་བསམ་པ་གཅིག་སྒྲིལ་གྱི་ཐོག་ནས་ང་ལ་དེ་འདྲའི་ཡོང་རོགས་བྱེད་ཟེར་ནས་གཅིག་མ་བཤད་རོགས་བྱེད་ཟེར་ནས་ང་ལ་འདི་འདྲའི་འབོད་སྐུལ་ཞུ་གི་འདུག་སྤྱིར་བཏང་གི་ད་ལོ་རྟག་པར་རེ་ཞིག་ང་རང་ཚོ་དགེ་བཤེས་ཆོས་གྲགས་རེད། དེ་ག་ནང་བཞིན་དགེ་བཤེས་བཟང་པོ་རེད། ཨ་ནི་དགེ་བཤེས་ཨ་པེ་རེད། དེ་ག་ནང་བཞིན་གྱི་མཁན་རིན་པོ་ཆེ་བྱང་ཆེན་སངས་རྒྱས་རེད། རྣམ་པ་ཚོ་ལོ་མང་པོ་གི་རིང་ལ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དེ་ནི་འདི་ལ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་མ་ཚད་པའི་ཐག་རིང་པོ་གི་ས་ཐག་འདི་འདྲ་ཅིག་རིང་པོ་གི་སྒང་ལ་དེའི་ཆིབས་བསྒྱུར་གནང་ནས་ལོ་རྟག་པར་རེ་བཞིན་ཨ་ནི་ནང་ཆོས་ངོ་སྤྲོད་གནང་གི་ཡོད་རེད། ནང་ཆོས་ངོ་སྤྲོད་གནང་བ་མ་ཚད་ཀྱི་ཨ་ནི་དགེ་བཤེས་ཁ་ཤས་ཀྱིས་སྤྱོད་འཇུག་གི་དཔེ་ཁྲིད་གནང་། ཁ་ཤས་ཀྱིས་རྒྱལ་སྲས་ལག་ལེན་གནང་། ཁ་ཤས་ཀྱིས་དེ་ནི་དཔེ་ཆ་རབ་དང་རིམ་པ་འདི་འདྲའི་གསུང་ཆོས་མང་པོ་ཞེ་པོ་ཅིག་ད་ལོ་མང་པོ་རིང་ནས་འདི་འདྲ་གནང་བ་རེད་དེ། ཡིན་པ་ཡིན་ནའང་མི་ང་འདྲ་བོ་ཅིག་དེ་རིང་གཅིག་བྱས་ན་འདི་ལ་ཨ་ནེ་རྒན་པ་མང་པོ་ཞིག་བཞུགས་ཡོད་རེད། ང་ཆུང་ཆུང་སྒང་ལ་ཕལ་ཆེར་ང་ལུང་པ་ནས་གནོད་ཚ་སྐྱོ་རྒྱག་མཁན་དེ་ང་རེད། ད་ཕལ་ཆེར་རྒན་པ་དེ་ཚོ་ཡིན་ན་ཕལ་ཆེར་དེ་རིང་ཁོ་ཁྲིའི་སྒང་ལ་དེ་ནས་ཁ་བདེ་པོ་ཞེ་པོ་ཞིག་བཤད་ཀྱི་འདུག་ཟེར་ནས་ཁ་ཤས་ཀྱི་སེམས་ལ་ཡང་འདི་དྲན་སྲིད་ཀྱི་རེད། ཨ་ནི་ཁ་ཤས་ཀྱི་བསམ་པ་ལ་ནི་ལོ་ཆུང་བ་འདི་ཚོ་ཡིན་ན་ཡང་ཕལ་ཆེར་བླ་བྲང་གི་བུ་ཅིག་ཕོ་གྲྭ་ས་ལ་དགོན་པ་ལ་འགྲོ་ནས་ཨ་ནི་ཅིག་གྲྭ་པ་ག་འདྲ་འདྲ་ཅིག་འཛུལ་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་དྲན་གྱི་རེད་དེ། ཡིན་པ་ཡིན་ན་དེ་ནི་ད་དེ་རིང་དགེ་བཤེས་རྣམ་པ་རེད། ཤཱཀྱའི་ཚོགས་པ་རེད། ཨ་ནི་ང་རང་ཚོ་མི་མང་འདི་ཚོ་གི་བསམ་པ་གཅིག་མཐུན་བྱས་ནས་ང་མར་བཤད་རོགས་བྱེད་ཟེར་གི་རྣམ་པ་ཚོས་བཤད་པ་འདི་ཚོ་གི་ཅིག་དེ་རིང་ང་གི་ཞོགས་པའི་ཆོས་ཐུན་ཅིག་བྱས། ཨ་ནི་དགོང་དག་ཆོས་ཐུན་ཅིག་བྱས། ཨ་ནི་དེ་ལ་མང་པོ་ཞིག་བཤད་ཚར་ན་དུས་ཚོད་ཁོ་རང་འདང་ཡ་ཡོད་མ་རེད། དེ་རིང་ང་ཁྱེད་ཚོ་ལ་ག་རེ་བཤད་དགོས་བསམ་སོང་ཟེར་ན། ང་གི་མི་ཚེ་དང་འབྲེལ་བའི་སྐོར་ནས་དེ་ནི་སྒོམ་རྒྱག་ཡ་སྐོར་ལ་ཅིག་མར་བཤད་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་། ག་རེ་རེད་ཟེར་ན། ང་རང་ཚོ་དགེ་བཤེས་རྣམ་པ་གི་སྤྱོད་འཇུག་རེད། ཨ་ནི་རྒྱལ་སྲས་ལག་ལེན་དེ་དཔེ་ཆ་མང་པོ་ཅིག་ཁྲིད་ཚར་བ་རེད། ད་དང་པོ་ང་རང་ཚོ་མི་ཅིག་ཡིན་པའི་ཆ་ནས་ཆོས་ཡང་དག་པ་ཅིག་ཉམས་ལེན་བྱེད་དགོས་བསམ་ན། དང་པོ་ག་རེ་ཧ་གོ་དགོས་རེད་ཟེར་ན། ཐོས་ཟེར་ན་ཟེར་གི་ད་དང་པོ་ཐོས་ཟེར་ན་ཉན་ན་བཙུན་པའི་སྐད་ཆ་ལ། ཉན་ཧ་གོ་སོང་ང་ནི་ཉན་ཧ་གོ་མཁན་ཅིག་ཧ་གོ་དགོས། དེ་ནས་ཆོས་དེ་ཧ་གོ་ཚར་བའི་རྗེས་ལ། དེ་ནས་སེམས་ནང་ལ་བསམ་ཟེར་མཁན་ཅིག་ཧ་གོ་རེད། བསམ་ནས་ཧ་གོ་ཚར་བའི་རྗེས་ལ་ཨ་ནི་སྒོམ་ཟེར་ནས། ཐོས་བསམ་སྒོམ་གསུམ་ཟེར་མཁན་ནི་དེ་ཡིན་གཅིག་མིན་གཅིག་ཅིག་ང་རང་ཚོ་ཧ་གོ་དགོས་རེད། འདི་འདྲ་ཡིན་དུས་ཙམ་པ་ལ་དེ་ནི་དེ་རིང་ང་ཡི་མི་ཚེ་དང་འབྲེལ་བའི་གི་ཁྱེད་རང་ཚོ་སྒོམ་རྒྱག་ཡ་སྐོར་ལ་ནི་འདྲ་མ་ག་ལ་ག་ཙམ་ཅིག་མ་ཞུས་ན་བསམ་སོང་། སྤྱིར་བཏང་གི་ང་དུས་རྒྱུན་དུ་ཡོངས་འཛིན་ཁྲ་འགུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་ཡུལ་གྲུ་མང་པོ་ཅིག་ག་ས་ག་ལ་འགྲོ་གི་ཡོད། མང་ཆེ་ལ་ང་གི་མི་མང་དེ་ཚོ་ལ་ཅིག་ཁ་ཚ་དགོས་གཏུགས་ཀྱི་ཨ་ནི་མི་མགོ་ལས་སླ་པོ་དང་མི་ལ་སེམས་ལ་ཕན་ཡག་གི་ངས་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ང་རང་ཚོའི་བློ་སྦྱོང་དོན་བདུན་མ་ཟེར་མཁན་ཅིག་ཡོད་རེད། ཨ་ནི་བློ་སྦྱོང་དོན་བདུན་མ་ཟེར་ནས་བློ་སྦྱོང་ཚིག་བརྒྱད་མ་དོན་བདུན་མ་ཟེར་ནས་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ནི་འཇམ་མགོན་བློ་གྲོས་མཐའ་ཡས་ཟེར་མཁན་གྱི་བོད་ལ་མཁས་པ་རིས་སུ་མ་ཆད་པའི་གི་ཨ་ནི་མཁས་ཆེན་དམ་པ་ཁོང་གིས་མཛད་བཞག་པའི་བློ་སྦྱོང་དོན་བདུན་མ་ཟེར་མཁན་ཅིག་ཡོད་རེད། ཨ་ནི་འདིའི་གི་ནང་ནས་དེ་ནི་རྣམ་པ་ཚོ་ལ་ཅིག་བློ་སྦྱོང་དོན་བདུན་མ་གི་སྒོམ་རྒྱབ་སྟངས་ཀྱི་སྐོར་ལ་མར་འདུག་སེ་ཞུ་དགོས་བསམ་སོང་། དེ་འདྲ་འདྲ་ཅིག་དྲན་སོང་། དང་པོ་དེ་དེ་ཡིན། དགེ་བཤེས་དོན་གྲུབ་མ་ནི་དཀའ་ལས་རྒྱག་ཕེབས། ཨ་ནི་ཤཱཀྱའི་ཚོགས་པའི་གི་གོ་སྒྲིག་བྱས་བྱས་ནས་རྣམ་པ་ཚོ་དུས་ཚོད་བཏང་ནས་ཡིན་གཅིག་མིན་གཅིག་ང་རང་ཚོ་ཨ་ནི་ག་ཟེར་བ་ཆོས་གསན་ག་ལ་ཕེབས་ཡ་དེ་དཔེ་མི་སྲིད་པའི་ཨ་ནི་ང་རང་ཚོ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ང་རང་ཚོ་བློ་སྦྱོང་དོན་བདུན་མ་ཟེར་མཁན་དེ་སུས་མཛད་བཞག་པ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་གིས་མཛད་བཞག་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་གིས་ག་རེ་རེད་ཟེར་ན། ང་རང་ཚོ་བོད་ལ་བོད་གངས་ཅན་ལྗོངས་ལ་དེ་ནི་ང་རང་ཚོ་གི་ཆོས་བསྟན་པ་སྤེལ་མཁན་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོང་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་གིས་ཨ་ནི་བློ་སྦྱོང་དོན་བདུན་མ་དེ་ག་བ་ནས་ཨ་ནི་ཞུ་བ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་ཨ་ནི་ཇོ་བོ་གསེར་གླིང་པ་ཟེར་མཁན་རྩ་ནས་ཞུ་རེད། ཇོ་བོ་གསེར་གླིང་པ་ཟེར་མཁན་དེ་ག་བ་ཞུ་རེད་ཟེར་ན། ཨ་ནི་ང་རང་ཚོ་ད་ལྟ་དང་མ་སོང་ན་དེ་ནི་ཨེ་ཤ་ཡ་གི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ་ཟེར་མཁན་དེ་ས་ཆ་ལ་བཞུགས་ཀྱི་ཡོད་ས་རེད། ཨ་ནི་དེ་དུས་ག་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་རྒྱ་གར་ནས་མར་ཕར་ཨིན་ཌོ་ནེ་ཤི་ཡ་ལ། ཨ་ནི་དེ་དུས་ག་ལ་གནམ་གྲུ་ཡོད་མ་རེད། དེ་ག་ནང་བཞིན་གྱི་གྲུ་གཟིངས་ཡག་པོ་ཡོད་མ་རེད། ཨ་ནི་ཁོང་ཚོ་འདི་འདྲ་བྱས་ནས་དཀའ་ལས་བརྒྱབ་ནས་དེ་ནི་ག་རེ་ཟེར་བ་རེད། གྲུ་གཟིངས་ལ་ཕར་ཆུ་གི་འཇིགས་པ། མེ་ཡི་འཇིགས་པ། མཚོན་ཆ་འཇིགས་པ་མང་པོ་ཡོད་རེད། དེ་ཡིན་པ་དང་འདི་འདྲའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཨ་ནི་ཁོང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཇོ་བོ་གསེར་གླིང་པ་ནས་ཞུ། ཇོ་བོ་གསེར་གླིང་པ་ནས་དེ་ནི་བློ་སྦྱོང་དོན་བདུན་མ་ཞུ་ནས་དེ་ནི་ཕར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་ང་རང་ཚོ་མི་ཕལ་ཆེར་མང་ཆེ་ཅིག་ང་རང་ཚོ་གནས་མཆོག་རྡོ་རྗེ་གདན་ལ་གནས་སྐོར་ཕེབས་ཚར་རེད། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་པོ་གི་ནང་གི་སྐོར་ར་ནས་འདུག་སེ་འགྲོ་དུས་སྒང་ལ་འདུག་སེ་སྐོར་ར་གཡས་སྐོར་འདུག་སེ་བྱས་ནས་རྒྱལ་སྒོ་ནང་དུ་ཚུད་དུས་རྗེ་བཙུན་སྒྲོལ་མ་ཅིག་ཡོད་རེད། དེ་རྗེ་བཙུན་སྒྲོལ་མ་དེ་མི་མང་པོ་ཅིག་གིས་དེ་རྗེ་བཙུན་སྒྲོལ་མ་དེ་བྱིན་རླབས་ཞེ་པོ་ཞུ་གི་རེད། དེ་ག་རེ་ཟེར་ཞུ་གི་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལ་ཨ་ནི་རྗེ་བཙུན་སྒྲོལ་མ་གིས་ལུང་བསྟན་ནས་ཨ་ནི་ཁོང་ཚོ་བོད་ལ་ཆོས་སངས་རྒྱས་ཀྱི་བསྟན་པ་སྤེལ་བར་འགྲོ་དགོས་ཀྱི་འདུག་ཟེར་ནས་དེ་ནི་དེའི་ལུང་བསྟན་ནས་ཨ་ནི་ཇོ་བོད་ལ་ཕེབས་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་ང་རང་ཚོ་ཨ་ནི་དཔེ་དམ་པའི་ཆོས་གཙང་མ་ཅིག་ཡག་པོ་སྤེལ་ཡོད་རེད་ཟེར་ནས་ཞུ་བ་ཡིན། ལོ་རྒྱུས་མདོར་བསྡུས་པ་ཙམ་ཅིག་ཞུ་ན་འདི་འདྲའི་ཅིག་རེད། ཨ་ནི་བློ་སྦྱོང་དོན་བདུན་མའི་གི་ནང་ནས་དང་པོ་དེ་ལ་ང་རང་ཚོ་ད་སྤྱོད་འཇུག་ཁྲིད་པ་ཡིན་ན་རེད། རྒྱལ་སྲས་ལག་ལེན་ཁྲིད་པ་ཡིན་ན་རེད། དང་པོ་ག་རེ་བསྟན་གྱི་རེད། ང་རང་ཚོ་ཡིན་གཅིག་མིན་གཅིག་ང་རང་ཚོ་བློ་ལྡོག་རྣམ་པ་བཞི་ཟེར་ཟེར་གི་དང་། བདག་གཞན་བརྗེ་བར་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་ཟེར་ནས་དེ་ད་སྤྱོད་འཇུག་ཡིན་ན་རེད། རྒྱལ་སྲས་ལག་ལེན་ཡིན་ན་རེད། དཔེ་ཆ་མང་ཆེ་བ་གི་ནང་ལ་བློ་ལྡོག་རྣམ་པ་བཞི་ཟེར་ཡིན་གཅིག་མིན་གཅིག་ཅིག་ཧ་གོ་དགོས་རེད། བློ་ལྡོག་རྣམ་པ་བཞི་ཡི་ནང་ནས་དེ་ནི་སྔོན་འགྲོ་བཞི་ཟེར་ནས་བཤད་ཀྱི་རེད། སྔོན་འགྲོ་བཞིའི་ནང་ནས་དེ་ནི་ང་རང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་སྔོན་འགྲོ་བཞིའི་ནང་ནས་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་རྣམ་པ་གཉིས་ཟེར་ནས་ཡོད་རེད། ཨ་ནི་ཐུན་མོང་གི་སྔོན་འགྲོ་ལ་ག་རེ་ཡོད་རེད་ཟེར་ན། བདག་གཞན་བརྗེ་བར་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། འདི་དག་མང་པོ་ཅིག་ང་རང་ཚོ་ཉན་ཚར་ཡོད་ཀྱི་རེད། ཨ་ནི་ད་ཐུན་མོང་གི་སྔོན་འགྲོ་ལ་ག་རེ་རེད་ཟེར་ན། ང་རང་ཚོ་ཕྱག་འབུམ་འཚལ་ཡ། ཨ་ནི་ཡིག་བརྒྱ་འབུམ་བསྙེན་པ་བསགས་ཡ། ཨ་ནི་མཎྜལ་འབུམ་འཚལ་ཡ། བླ་མའི་རྣལ་འབྱོར་འབུམ་འཚལ་ཡ། འདི་འདྲ་ཅིག་འདུག་བ། ད་འདི་ཡིན་གཅིག་མིན་གཅིག་ང་རང་ཚོ་སྔོན་འགྲོ་འབུམ་བཞི་དེ་ཡིན་གཅིག་མིན་གཅིག་ཅིག་ང་རང་ཚོ་སྐྱེ་དགོས་ཀྱི་རེད། དེ་མ་སྐྱེས་པ་ཡིན་ན་ང་རང་ཚོ་ཆོས་ཞུས་ནས་ང་རང་ཚོ་མི་སུ་ཡིན་ན་སེམས་ལ་བག་ཆགས་འདྲ་བོ་ཞིག་བཞག་ཐུབ་ཀྱི་རེད་ཟེར་བ་ན། ཡིན་ན་བརྒྱ་ཆ་100ཅིག་གིས་ཁྱེད་རང་གི་སེམས་ནང་ལ་ཡག་པོ་ཅིག་སྐྱེ་ཐུབ་ཀྱི་མ། དཔེར་ན་བློ་ལྡོག་རྣམ་པ་བཞི་གི་དཔེ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ང་རང་ཚོའི་གཟུགས་པོ་དེ་ང་རང་ཚོ་ཚང་མ་ལ་ད་ཞིང་ཁ་ཡོད་རེད་བ། ཞིང་ཁ། མཆོད་ཁང་ནས་ཉི་ལོས་བར་དུ་ང་ཚོ་ཞིང་ཁ་ཡོད་རེད་བ། ཚང་མ་ལ། ཚང་མ་ལ་གྲོང་པ་རེ་རེ་ཁ་རྒྱལ་ལ་ཕར་རྐྱེན་ཡོད་རེད། ཁ་ཤས་ལ་ཞིང་ཁ་ཆུང་བ་ཡོད་རེད། ཞིང་ཁ་མང་པོ་ཡོད་རེད། དེ་ཞིང་ཁ་དེ་མ་བལྟ་བ་ཅིག་ལམ་སང་ནས་བཏབ་བཞག་ན། ནས་དེ་སྐྱེ་གི་ཡོད་མ་རེད་ད། དེ་ཕར་རྐྱེན་དེ་ཁྱོད་རང་གཟུགས་པོ་དེ་རེད་ད། གཟུགས་པོ་དེ། དཔེ་བཞག་གི་ཡོད་ད། ངས་ད་ལྟ་དེ་ཕར་རྐྱེན་དེ་ཁྱོད་རང་གཟུགས་པོ་བྱས། ཨ་ནི་ཕར་རྐྱེན་དེ་ལ་ཁྱེད་རང་ནས་ཅིག་བཏབ་ན་རེད། བྲོ་ཅིག་བཏབ་ན་རེད། ཨ་ནི་ག་རེ་བཏབ་དགོས་བསམ་ན་ཡང་། ཡིན་གཅིག་མིན་གཅིག་ཁྱེད་རང་གི་ཕར་རྐྱེན་དེ་དང་པོ་སྤང་བརྐོ། དེ་ནས་སློག་པ་རྒྱབ། དེ་ནས་ཉི་ལོག་རྒྱག་དེ་ནས་ཞིང་ཁ་ཡག་པོ་བྱས་ནས་བཟོ། དེ་ནས་ལུད་བླུགས། ཡག་པོ་བྱས་ནས་གཙང་མ་ཅིག་ཡག་པོ་ཅིག་བཟོས་ཚར་ནས། དེ་ནས་ནས་བཏབ་ན་ཡང་གྲོ་བཏབ་ན་རེད། སྲན་མ་བཏབ་ན་རེད། ཚུགས་བཏབ་ན་རེད། དཔེ་ཡག་པོ་སྐྱེ་གི་རེད། ཨ་ནི་ང་རང་ཚོ་འདྲ་བོ་ཡིན་ན་ཐ་མལ་པ་རེད་བ། ད་འདི་བསྡད་ན་གཅིག་བྱས་ན་ནི་ཨ་ནི་ང་རང་ཚོ་དེ་ལ་སྐྱེ་བ་སྔ་མ་གི་ལས་ཡག་པོ་བག་ཆགས། སྐྱེ་བ་སྔ་མ་བག་ཆགས་ལ་བརྟེན་ནས་ཨ་ནི་ང་རང་ཚོ་གང་ཟག་གི་ཚོད་གང་ཟག་ཚད་མ་ཚད་སྐྱེ་བ་འདྲ་མ་འདྲ་བྱང་ཆུབ་སེམས་དཔའ་ཡོད་ན་ང་རང་ཚོ་སུ་ཞིག་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་ཚོ་ཐ་མལ་པ་ལ་ཡག་པོ་ཅིག་སྒོམ་ཉམས་ལེན་ཆོས་ཡང་དག་པ་ཉམས་ལེན་ཅིག་བྱེད་དགོས་བསམ་ན། ཡིན་གཅིག་མིན་གཅིག་ད་གིན་ང་དཔེ་བཞག་པ་ནང་བཞིན་གྱི་སྔོན་འགྲོ་འབུམ་བཞི་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་ཀྱི་རེད། ཕྱག་འབུམ་གཅིག་ཡིག་བརྒྱ་འབུམ་གཅིག་བླ་མའི་རྣལ་འབྱོར་འབུམ་གཅིག་ཨ་ནི་ཡིག་བརྒྱ་འབུམ་གཉིས་དེ་ཡིན་གཅིག་མིན་གཅིག་ཅིག་སྐྱེས་པ་ཡིན་ན། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱེད་རང་གི་ཡི་དམ་གྱི་བསྙེན་པ་ཟེར་ན་རྗེ་བཙུན་སྒྲོལ་མ་གི་བསྙེན་པ། སྤྱན་རས་གཟིགས་ཀྱི་བསྙེན་པ། དེ་ནས་འདི་ག་ནང་བཞིན་གྱི་ད་ལྷ་ཁྲོ་བོ་གི་དབང་ནས་ད་ཡི་དམ་རྣམ་པ་འདྲ་མ་འདྲ་མང་པོ་ཡོད་རེད། ཁྲོ་བོ་གི་རྣམ་པ་ལ་ཡོད་རེད། ཞི་བ་གི་རྣམ་པ་ལ་ཡོད་རེད། ཨ་ནི་དེ་ཚོ་ག་རེ་གི་ཉམས་ལེན་བསྙེན་པ་བསྐྱེད་རིམ་སྒོམ་ན་རེད། རྫོགས་རིམ་སྒོམ་ན་རེད། ག་རེ་གི་བསྙེན་པ་བསགས་པ་ཡིན་ན་ཡང་དེ་དངོས་གནས་སོ་སོ་ལ་རྒྱུད་ལ་རྟོགས་པ་སྐྱེ་ཐུབ་པ་དང་སེམས་འགྱུར་བ་བཏང་ཐུབ་པ། བྱང་ཆུབ་སེམས་སྐྱེ་ཐུབ་པ་ཅིག་ཡོང་དགོས་རེད། སྔོན་འགྲོ་དེ་ཡག་པོ་ཅིག་མ་སྐྱེས་པ་ཡིན་ན་ད་ང་རང་ཚོ་དེ་ལ་ཡོང་། ཨ་ནི་ཆོས་ཉན། ཨ་ནི་འདི་བག་ཆགས་བཞག་ཐུབ་པ་རེད་ཟེར་ན་དཔེ་མི་སྲིད་བག་ཆགས་བཞག་ཐུབ་པ་རེད། ཨ་ནི་བག་ཆགས་བཞག་མ་ཐུབ་ན་ཡང་ཨ་ནི་ཡིན་གཅིག་མིན་གཅིག་ང་རང་ཚོ་སྔོན་འགྲོ་འབུམ་བཞི་དེ་སྐྱེ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་སྐལ་བ་བཟང་པོ་ཞེ་པོ་ཞིག་རེད། ད་དང་པོ་ང་རང་ཚོ་བློ་ལྡོག་རྣམ་པ་བཞི་པོ་སྒོམ་པའི་དབང་དུ་བཏང་བ་ཡིན་ན། དལ་འབྱོར་རྙེད་པར་དཀའ་བ་ཟེར་གྱི་འདུག་དེ་ནི་དལ་འབྱོར་རྙེད་པར་དཀའ་བ་ཟེར་ག་ནི་ང་རང་ཚོ་མི་ལུས་ད་མང་པོ་ཅིག་རྣམ་པ་ཚོ་ཞུས་ཚར་བྱས་དུས་དགེ་བཤེས་རྣམ་པ་ཞུས་ཚར་རེད། ད་ང་རང་ཚོ་མི་ལུས་རྩ་ཆེན་པོ་གལ་ཆེན་པོ་ཐོབ་ཡ་ད་དཔེ་དཀའ་བ་གལ་ཆེ་ཁག་པོ་ཞེ་པོ་ཅིག་རེད། དེའི་ནང་ནས་ཡང་ད་ང་རང་ཚོ་མི་ལུས་དཀའ་བ་སྐྱེ་བ་ཐོབ་པ་ཙམ་ཅིག་གིས་མ་བྱས། ལུང་པ་ཁ་ཤས་ལ་སྡིག་པ་ཁོ་རང་ཧ་གོ་གི་ཡོད་མ་རེད། ཆོས་ག་ཚོད་བཤད་ན་ཡང་ཁོ་ལ་ཚོར་བ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ལུང་པ་གཞན་པ་གི་མི་དང་དཔེ་བཞག་པ་དང་ང་རང་ཚོ་ཙུམ་གྱི་མི་ལ་དཔེ་བཞག་པ་ཡིན་ན། ང་རང་ཚོ་ཙུམ་གྱི་མི་དེ་ཆུང་ཆུང་སྒང་ནས་ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་ཕེབས། ཨ་ནི་ཁོང་རྣམ་པ་མང་པོ་ཕེབས་པ་ལ་བརྟེན་ནས་ང་རང་ཚོ་ཆུང་ཆུང་སྒང་ནས་ཀྱི་དེ་ནས་དབང་ལུང་མན་ངག་དེ་ག་ནང་བཞིན་གྱི་ཐ་ན་སྐྱེས་ཡོང་དུས་ཙམ་ནས་མ་ཎི་བགྲང་ཡ། དེ་འདྲ་ཞིག་གི་སྐྱེ་བ་ཟེར་བ་ད་ཡུལ་དབུས་ལ་སྐྱེ་བ་ཟེར་ང་ནས་ཆ་བཞག་པ་ན་ང་རང་ཚོ་ཙུམ་འདྲ་བོ་ཅིག་གོ་གི་ཡོད་ས་རེད་བསམ་གྱི་འདུག་ག་ཚོད་ཆུང་ཆུང་སྒང་ནས་ཀྱི་ལས་རྒྱུ་འབྲས་ཧ་གོ་མཁན་དེ་འདྲ་ཞིག་གི་སྐྱེ་བ་བཟང་པོ་ཞིག་བླངས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐྱེ་བ་བཟང་པོ་ཞིག་བླངས་པ་དེ་ང་རང་ཚོ་ཨ་ནི་དུས་ཚོད་ད་ཕལ་ཆེར་ཁྱེད་ཚོ་ཁག་ཡོད་མ་རེད། ཕྲུ་གུ་དེ་ཚོ་ཚང་མ་རྒྱ་གར་སྐྱེས། བལ་ཡུལ་སྐྱེས། ཞིང་ཁ་བཏབ་དགོས་རེད། ཨ་ནི་ནང་མི་སོ་སོ་གི་འཚོ་བ་སྐྱོང་དགོས་རེད། ཁག་ཡོད་མ་རེད། དེ་ཡིན་ན་ཡང་དེ་ལ་དགེ་བཤེས་རྣམ་པ་ཕེབས་དུས་ཙམ་པ་ལ་ཁྱེད་རང་ཚོ་རིག་པ་སྒྲིམ་བྱས་ནས་ཡིན་གཅིག་མིན་གཅིག་སླེབས་དགོས་རེད། སྔས་མ་ཡིན་ན་ང་དེ་ཙུམ་ལ་ཡོང་དུས་ཙམ་པ་ལ་ག་རེ་བསམ་དགོས་ཟེར། ང་ཕལ་ཆེར་ལོ་ཆུང་བ་གྲངས་འདྲ་བ་ཞིག་ཡིན་བསམ་གི་ཡོད། ད་ལྟ་ང་ལྟ་ན་ད་ལྟ་ང་ལས་ལོ་ཆུང་བ་རྐྱང་རྐྱང་རེད། ལོ་རྒན་པོ་ཕལ་ཆེར་ཅིག་བརྒྱ་ཆ་10འི་ནང་ནས་བརྒྱ་ཆ་5ཡང་ཕལ་ཆེར་ཡོད་ན་མེད་ན་བསམ་བསམ་འདྲ་བོ་ཞིག་དེ་ག་རེ་རེད། ད་ང་རང་ཚོ་རིམ་པས་རིམ་པས་ང་རང་ཚོ་མི་ཚེ་དེ་རྫོགས་འགྲོ་གི་རེད། དེ་མི་ཚེ་དེ་རྫོགས་འགྲོ་དུས་ཙམ་པ་ལས་མཐའ་མ་ལ་ག་རེ་ཕན་ཐོགས་ཀྱི་རེད། མཐའ་མ་དེ་ལ་ང་རང་ཚོ་ཆོས་ཀྱིས་ཕན་ཐོགས་ཀྱི་རེད་མ་གཞི་གཞན་པ་གང་གིས་ཕན་ཐོགས་མེད། ཨ་ནི་ཤི་རན་དུས་ཀྱི་ང་རྒྱལ་སྐྱེས། ཁོང་ཁྲོ་ལངས། ཕྲག་དོག་ལངས། སེམས་འདི་འདྲ་གང་ནས་ཤི་བ་ཡིན་ན། དེ་ནི་ང་ཚོ་སྐབས་སྐབས་ལ་ཙུམ་ལ་མང་པོ་ཡོད། ཨོ་ཁོ་མི་རྒྱལ་པོ་སྐྱེས་ཤག་ཁོ་གཅིག་སྐྱེས་ཀྱང་གཉིས་སྐྱེས་ཀྱང་དེ་གང་ཅན་སྐྱེ་དགོས་རེད། དེ་སོ་སོ་གི་སེམས་ལ་ཆོས་ཉམས་ལེན་མ་བྱས། སེམས་ཀྱི་གོ་བ་མེད་པ་ལ་བརྟེན་ནས་དེ་ནི་སོ་སོ་གི་སེམས་དེ་འདུལ་མ་ཐུབ་པ་ལ་བརྟེན་ནས་དེ་ནི་དཔེ་སེམས་མང་པོ་ཅིག་སེམས་བློ་མང་པོ་ཅིག་བཏང་བ་ལ་བརྟེན་ནས་དེ་ནི་ཉོན་མོངས་པ་མང་པོ་ཡོད་པ་ལ་བརྟེན་འདི་གི་སེམས་དེ་གནས་མ་ཐུབ་པ་ལ་བརྟེན་ནས་དེ་ནི་སེམས་ཀྱི་ཉོན་མོངས་པའི་དབང་དུ་ལ་ཤོར་ནས་དེ་ནི་ང་རང་ཚོ་དེ་འདྲ་ཆགས་ཡོད་རེད། དེ་ནས་འདི་འདྲའི་དུས་ཙམ་པ་ལ་དེ་ནི་ང་རང་ཚོ་དལ་འབྱོར་རྙེད་པར་དཀའ་བ་དེ་ང་རང་ཚོ་དཔེ་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རྩ་ཆེན་པོ་ཡིན་པ་དེ་ང་རང་ཚོ་སེམས་ལ་ངེས་ཤེས་ཡག་པོ་ཅིག་སྐྱེས་གནང་། དེ་ག་ནང་བཞིན་གྱི་ཨ་ནི་དལ་འབྱོར་རྙེད་པར་དཀའ་བ་དེ་ཡག་པོ་ཅིག་ཧ་གོ་བ་ལ་བརྟེན་ནས་འདི་བྱས་ནས་འཆི་བ་མི་རྟག་པ་དེ་ག་འདྲས་བྱས་ནས་ཡིན་པ། འཆི་བ་མ་དག་གི་སེམས་དེ་ཨ་ནི་ང་རང་ཚོའི་གི་སེམས་ནང་ལ་ཡག་པོ་ཅིག་སེམས་ནང་ལ་སྦྱར་ཐུབ་པ་ཡིན་ན་དངོས་གནས་ཀྱི་ཨ་ནི་ཆོས་ལ་དད་པ་དག་སྣང་ཡག་པོ་ཅིག་སྦྱར་ཐུབ་པ་རེད། ཨ་ནི་ འཆི་བ་མི་རྟག་པ་དེ་ཡག་པོ་ཅིག་མ་དྲན་ན། ཨ་ནི་ང་རང་ཚོ་གི་མི་དེ་ག་གང་བྱུང་མང་བྱུང་ཚང་མ་བྱེད་ཀྱི་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་འཆི་བ་མི་རྟག་པ་ཟེར་དུས་ཙམ་པ་ལ་ག་འདྲ་བྱས་ནས་ང་རང་ཚོ་འཆི་བ་མི་རྟག་པ་ཟེར། ཚིག་སྐམ་པོ་འཆི་བ་མི་རྟག་པ། འཆི་བ་མི་རྟག་པ་ཟེར་དུས་སྒང་ལ་ང་རང་ཚོ་སེམས་མི་རྟག་པ་རེད། ང་རང་ཚོ་སེམས་མི་རྟག་པ་ཟེར་དུས་ག་རེ། ང་རང་ཚོ་སྐད་ཅིག་སྐད་ཅིག་ལ་སེམས་དེ་འགྱུར་བ་ཐེབས་སྡོད་དགོས་རེད། སེམས་དེ་ག་རེ་རེད། སེམས་དེ་སོ་སོ་གི་སེམས་པ་དེ་དྲན་པ་དང་ཤེས་བཞིན་ཡག་པོ་ཅིག་མེད་ན། ཨ་ནི་ང་རང་ཚོ་སེམས་དེ་སྐབས་རེ་སྐབས་རེ་ལ་ཁྱོད་རང་གི་གྲོགས་པོ་དེ་ཁྱོད་རང་གི་དགྲ་ཆགས་འགྲོ་གི་རེད། སྐབས་རེ་སྐབས་རེ་ལ་ཁྱོད་རང་གི་དགྲ་དེ་ཨ་ནི་སོ་སོ་གི་གཉེན་ཆགས་འགྲོ་གི་རེད། སེམས་དེ་ཨ་ནི་སྐད་ཅིག་སྐད་ཅིག་ལ་འགྱུར་བ་ཐེབས་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མི་རྟག་པ། ཆོས་དངོས་པོ་མི་རྟག་པ་ཟེར་དུས་ཙམ་པ་ལ་ག་རེ་བྱས་ནས་ཧ་གོ་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་དུས་རྒྱུན་དུ་ང་རང་ཚོ་ཆོས་དངོས་པོ་མི་རྟག་པ་ཟེར་དུས་ཙམ་པ་ལ་ཕྱི་ལོགས་ཀྱི་རི། ཤིང་སྡོང་། ཁང་པ། ཆུ། ཟམ་པ་འདི་ཚོ་ཆ་ཚང་ང་རང་ཚོ་སེམས་ནང་ལ་ག་རེ་བསམ་དགོས་རེད་ཟེར་ན། དེ་རྟག་པ་རེད། གཏན་དུ་བདེ་བ་རྟག་པ་རེད་ཟེར་བསམ་དགོས་པ་རེད་དེ། མ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་ཐེབས་སྡོད་ཡོད། དཔེར་ན་ཆ་བཞག་པ་ཡིན་ན་ཤིང་སྡོང་འདྲ་བོ་ཡིན་པ་ན་དེ་རིང་ཆུང་ཆུང་ཡོད་ན་སང་ཉིན་ཆེན་པོ་ཆགས་འགྲོ། སང་ཉིན་ཤིང་སྡོང་དེ་ཡོད་ན་སང་ཉིན་གཏུབ་ཚར་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ལོ་ཁ་ཤས་ཤིག་སྔོན་ལ་ཙུམ་ལ་ས་འགུལ་བརྒྱབ་པའི་སྐབས་ལ་ཡིན་ན་རི་དེ་ཚོ་ཉིལ། ཁང་པ་དེ་ཚོ་ཞིག་དེ་ཚོ་ཆ་ཚང་འཇིག་འགྲོ་གི་རེད། ཨ་ནི་འདི་ག་ནང་བཞིན་གྱི་ང་རང་ཚོ་གི་བསམ་པ་ནང་ལ་ག་རེ་བསམ་གི་རེད། ཕལ་ཆེར་ང་རང་ལོ་ཆུང་ཆུང་འདྲ་བོ་ཞིག་རེད། ང་ད་ཏིས་ལོ་ག་རེ་ཞིག་སྡོད་ཀྱི་རེད། ལོ་རྒན་པ་འདི་ཚོ་ཕལ་ཆེར་ཨ་ནི་སྔོན་ལ་རྫོགས་འགྲོ་གི་རེད་བསམ་ནས་ང་ཚོ་སེམས་ནང་ལ་སེམས་པ་མང་པོ་ཞིག་དེ་བཏང་གི་ཡོད་རེད། དེ་འདྲ་མ་རེད། ང་རང་ཚོ་མི་རྟག་པ་སླེབས་དུས་སུ་སྔོན་ལ་འགྲོ་གི་རེད། སུ་གཅིག་གིས་ཧ་གོ་གི་མ་རེད། ཁོ་སྔ་ལ་འགྲོ་གི་རེད། ང་སྔ་ལ་འགྲོ་གི་ཟེར་སུ་ཞིག་ཏན་ཏན་ཡོད་མ་རེད། མི་རྒན་པ་ལོ་ཆེ་བོ་རེད། ཁོ་སྔོན་ལ་དགོངས་པ་རྫོགས་འགྲོ་གི་རེད་ཟེར་ན་ཏན་ཏན་ཡོད་མ་རེད། ང་རང་ཚོ་སྐབས་རེ་སྐབས་རེ་ལོ་ཆུང་བ་འདི་ཚོ་སྔོན་འགྲོ་འགྲོ་གི་རེད། དེ་དུས་སྒང་ལ་ཨ་ནི་མི་རྟག་པ་སླེབས་པའི་སྒང་ལ་ག་རེ་བྱེད་དགོས་རེད། ང་རང་ཚོ་སོ་སོ་གི་ནང་མི་སྤུན་ཀྱག་རྒྱུ་ཅ་ལག་ག་རེ་ཡིན་ན་ཡང་སོ་སོ་ལ་རང་དབང་ཡོད་མ་རེད། ཁུར་འདོད་ཡོད་མ་རེད། ག་རེ་ཁུར་ཡ་ཡོད་རེད་ཟེར་ན། སོ་སོ་གི་ད་ལྟ་ཐོས་བསམ་སྒོམ་གསུམ། ཆོས་ཉན། དེ་ནས་བསམ། སྒོམ་རྒྱབ། ཉམས་ལེན་བྱེད། ཨ་ནི་འདི་དུས་སྒང་ལ་ཕྱི་དབུགས་མ་ཆད། ནང་དབུགས་ཆད་པའི་སྒང་ལ་དེ་ནས་སོ་སོ་རྩ་བའི་བླ་མ་སྒོམ་ན་རེད། ཨ་ནི་སྤྱན་རས་གཟིགས་སྒོམ་ཐུབ་ན་ཡང་སོ་སོ་སྐད་ཅིག་ཡག་པོ་ཅིག་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན། དེ་ནི་དེ་གི་ཏན་ཏན་ཅིག་སོ་སོ་ཡག་པོ་ཅིག་ཕན་ཐོགས་ཀྱི་མ། དེ་དུས་སྒང་ལ་སོ་སོ་གི་སེམས་དེ་འཆི་བ་མི་རྟག་པ་ཧ་མ་གོ། ཨ་ནི་ཐོབ་ཟེར་ནས་དེ་ནི་སོ་སོ་ཟེར་འགྲོ་སོང་ན། དཔེར་ན་ཆ་བཞག་པ་ན་ང་རང་ཚོ་མི་ཞིག་གྲོངས་དུས་ཙམ་པ་ལ་མོ་ཊ་འདྲ་བོ་ཅིག་ཨེག་སི་ཌེན་ཊི་ཆགས་ནས་མོ་ཊ་ནང་ལ་ཐོབ་ཟེར་ནས་གྲོངས་པ་ཡིན་ན་ཁོ་ག་འདྲས་ཀྱི་ཚོར་བ་སླེབས་ཀྱི་རེད་ཟེར་ན། ཁོ་ཁང་པ་མར་རྡིབ་ནས་ནག་ཐིང་ཆགས་འདྲ་བོ་ཅིག་ཚོར་བ་སླེབས་ཀྱི་རེད་ཟེར་དོ། ཨ་ནི་ཁ་ཤས་ཀྱིས་དེ་ནི་ག་རེ་ཚོར་བ་སླེབས་ཀྱི་རེད་ཟེར་ན། དྲན་པ་ཧ་གོ་རེད་ཟེར་ན། ཁ་ཤས་ཀྱིས་ཆུ་ཚོད་1་གི་རྗེས་ལ་ཁོ་ཧ་གོ་གི་རེད། ཁ་ཤས་ཀྱིས་ཞག་པ་བདུན་གྱི་རྗེས་ལ། ཁ་ཤས་བདུན་ཕྲག་གཉིས་རྗེས་ལ་ཁོ་དྲན་པ་དེ་ཧ་གོ་གི་རེད། ཨ་ནི་ཁོ་དྲན་པ་དེ་ཡར་རྙེད་འོང་དུས་ཙམ་པ་ལ་ག་རེ་ཧ་གོ་གི་རེད་ཟེར་ན། ཁོ་དེ་དུས་སྒང་ལ་ཁོ་ཤི་ཡག་གི་ཁོ་ལ་དེ་ཁོ་རང་ཡོད་མ་རེད། ཁོ་ང་ཤི་གི་རེད་བསམ་གི་སོ་དེ་བསམ་ན། ཁོ་རང་གི་དེ་ཁོ་རང་ཡོད་མ་རེད། ཁོ་ཐོབ་དེ་ཤི་དུས་ཙམ་པ་ལ། ཨ་ནི་ཁོ་ཐོབ་སེ་ཤི་དུས་ཙམ་པ་ལ། ཨ་ནི་ཁོ་ག་ཤེད་ཟེར་ན་ཁོ་རང་སེམས་དྲན་པ་དེ་ཤེས་བཞིན་དེ་དྲན་པ་ཡར་སོང་གསོ་ཡོང་དུས་ཙམ་པ་ལ་ཁོའི་ཚོར་བ་ལ་ག་རེ་དྲན་གི་རེད་ཟེར་ན། ཨ་ནི་ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་སོ་སོ་སྤུན་ཀྱག་ཐུག་ན་སྤུན་ཀྱག་གི་སྐད་ཆ་བཤད་རོགས་མ་བྱེད། ནང་ལ་འགྲོ་ན་ནང་མི་གི་ཁ་ལག་སྤྲད་རོགས་མ་བྱེད། ཨ་ནི་ཁོ་དཔེ་སེམས་ཡང་ཕལ་ཆེར་ང་ཤི་ཚར་ཡིན་ས་རེད་པས་བསམ། ཨ་ནི་མཚམས་མཚམས་ལ་ཟླ་བ་ལ་གྲིབ་ནག་འདུག་གས་འདུག་གས་ལྟ། མཚམས་མཚམས་ལ་བྱེ་མ་ནང་ལ་རྐང་པ་གི་རྗེས་ནས་ཨོ་ད་ང་གྲིབ་ནག་ཡང་མི་འདུག་ཨ་ནི་རྐང་རྗེས་ཡང་མི་འདུག་ཕལ་ཆེར་ང་ཤི་ཚར། ད་ལྟ་ཁོའི་སེམས་ནང་ན་ཁོ་ལོ་ཆུང་ཆུང་ཞིག་ཤི་ཡས་ཀྱི་ཚོར་བ་ཁོ་རང་ཡོད་མ་རེད། ཐོབ་སེ་ཤི་དུས་ཙམ་པ་ཁོ་ཡང་གི་རང་བཞིན་ཡང་དྲན་པ་འཐོར། ཡང་དྲན་པ་འཐོར་ནས་ཡང་ཆུ་ཚོད་ཁ་ཤས་བྱས་ནས་ཡང་དྲན་གསོས། དེ་འདྲའི་བྱས་ཏེ་མང་པོ་ཅིག་མྱང་གི་ཡོད་རེད། ག་རེ་བྱས་ནས་ཡོད་རེད། ཁོ་ལ་ཤི་ཡས་ཀྱི་ཁོ་གི་འདི་ཁོ་རང་ཡོད་མ་རེད། ཁོ་ང་ཤི་གི་རེད་བསམ་སེམས་ཁོ་རང་ཡོད་མ་རེད། ཁོ་མི་རྟག་ཁོ་རང་དྲན་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཁོ་བར་དུ་ལ་དེ་ནི་མང་ཤོས་ལ་ཞག་49་བར་དུ་ལ་རྣམ་ཤེས་དེ་སྡོད་ཀྱི་ཡོད་རེད། འདི་དུས་སྒང་ལ་དེ་ནི་ཁོ་གི་སེམས་པ་ཆོས་སོ་སོ་གི་ད་དྲན་ཤེས་བག་ཡོད་ཡག་པོ་སེམས་བློ་བཏང་སྟངས་ཆོས་ཉམས་ལེན་ཡག་པོ་སེམས་བློ་བཏང་སྟངས་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་ཁོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ད་ཕར་ཚུར་རེད། ཨ་ནི་ཁོ་རྣམ་ཤེས་དེ་དེ་ནི་འཁོར་བ་ལ་འཁྱམས་ནས་ཨ་ནི་བར་དོ་ལ་དཔེ་མི་སྲིད་མྱང་གི་ཡོད་རེད། དེ་ག་རེ་བྱས་མྱང་གི་ཡོད་རེད་ཟེར་ན་ཁོ་དངོས་གནས་ཆོས་ཉམས་ལེན་མ་བྱས་པ་ལ་བརྟེན། ཆོས་ཀྱི་གོ་རྟོགས་མེད་པ་ལ་བརྟེན་ནས་དེ་ནི་དེ་འདྲ་བྱས་ནས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་ཆོས་ཟེར་ནས་ཁ་ཤས་ཀྱིས་ག་རེ་ཟེར་གི་རེད། ང་ཕལ་ཆེར་ལོ་70་80་90་སླེབས་ཟེར་ན་དགེ་ཆོས་འདྲ་བོ་བྱེད་ཀྱི་ཡིན། ཕལ་ཆེར་ང་ལོ་ཡར་སླེབས་ཚེ་ང་ཆོས་བྱེད་ཀྱི་ཡིན་ཟེར། འདི་ཆ་ཚང་སེམས་པ་བཏང་སྟངས་དེ་དཔེ་ནོར་རེད་ད། ང་ཚོ་ཆོས་ཟེར་མཁན་དེ་ལོ་ཆུང་ཆུང་སྒང་ལ་བྱས་ན་རིག་པ་ཡག་ག་རྩ་ཡག་ག་ཆོས་པ་འདྲ་བོ་ཡིན་ན་ལོ་ཆུང་ཆུང་སྒང་ལ་སྒོམ་རྒྱབ། བསྐྱེད་རིམ་རྫོགས་རིམ་ཨ་ནི་སྒོམ་ཐུབ་པ་ཡིན་ན་ཨ་ནི་རྟོགས་པ་སྐྱེ་ཡ་འདི་ཚོ་ལས་སླ་བ་ཡོང་གི་ཡོད་རེད་གསུང་གི་རེད། འདི་འདྲ་ཡིན་དུས་ཙམ་པ་ལ་ལོ་ཆུང་ཆུང་སྒང་ལ་ཨ་ནི་ང་རང་ཚོ་དཔེ་ཆོས་ཉམས་ལེན་མི་རྟག་པ་དེ་སེམས་ལ་ཡག་པོ་ཞིག་རྒྱུད་ལ་སྐྱེས་ཐུབ་ཡིན་ན། ཕལ་ཆེར་ང་ཆོས་ཉམས་ལེན་བྱས་མ་ཎི་ཞིག་བགྲང་ཡ་ཡིན་ན་རེད། ཨ་ནི་དཔེར་ན་སོ་སོ་གི་སེམས་བློ་བཏང་སྟངས་ཡིན་ན་རེད། གང་ཅིའི་ཐོག་ནས་ཡག་པོ་ཞིག་ཡོང་ཐུབ། མི་རྟག་པ་ཡག་པོ་ཞིག་མེད་པ་ཡིན་ན་ང་ཚོ་སེམས་དེ་དཔེ་སྡུག་ཅག་ཡོད་རེད། ང་ཚོ་གི་སེམས་ཀྱི་སེམས་བློ་བཏང་སྟངས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ངས་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་ཚོ་གི་སེམས་པ་དེ་བརྟན་ཟེར་ན་བརྟན་ཡ་ཡོད་མ་རེད། སྟོང་ལྷང་ལྷང་ཅིག་ཡོད་རེད། ཡོད་རེད་ཟེར་ན་གཅིག་ཡོད་རེད། ག་འདྲ་འདྲ་བོ་ཅིག་ཡོད་ཟེར་ན། པ་ལ་སི་ཊིག་གི་བེག་ནང་ལ་ཆུ་གཅིག་བླུགས་བྱས་དོ། ཆུ་དེ་འདྲ་ཅིག་ཟིམ་ན་ཡིན་ར། དེ་ང་རང་ཚོ་དེ་རེད་ད། དཔེ་སེམས། ད་ཁོ་ལ་དཔེ་ཚེར་མ་ཅིག་བཟོ་ན་ཆུ་དེ་རྡོལ་འགྲོ་གི་རེད། དེ་ག་རེ་རེད། ལམ་སང་འདོད་ཆགས་ཞེ་སྡང་ཁོང་ཁྲོ་ཟེར་མཁན་དེ་འགྲོ་ཆོག་ཆོག་ཡོད་རེད་ད། ཁོང་ཁྲོ་འགྲོ་ཆོག་ཆོག་ཞེ་སྡང་འགྲོ་ཆོག་ཆོག་ང་རྒྱལ་འགྲོ་ཆོག་ཆོག་བྱས། དེ་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་བར་དུ་འཁོར་བ་ལ་ལྷག་སྡོད་ཡ་དེ་དེ་ཅིག་ལྷག་སྡོད་རེད། འཁོར་བ་ལ་ལྷག་མཁན་དེ་སུས་ལྷག་བཅུག་རེད། པ་ཕ་ལྷག་བཅུག་པ་རེད་པས་ཟེར་ན་མ་རེད། ཨ་མ་གིས་ལྷག་བཅུག་པ་ཟེར་ན་མ་རེད། སུས་ལྷག་བཅུག་རེད། སོ་སོ་རང་གིས་ཧ་མ་གོ་ནས་ལྷག་སྡོད་རེད། ཉོན་མོངས་པ་མ་ཤེས་པ་མ་རིག་པ་སོ་སོ་ལྷག་སྡོད་རེད། སོ་སོ་ལ་ཐར་མ་ཐུབ་སྔོན་ནས་ཧ་མ་གོ་ནས་འདི་འདྲ་ཅིག་ལྷག་བསྡད་རེད་ད་ལྟ་བར་དུ། ང་རང་ཚོ་གི་འཁོར་བ་ལ་ག་འདྲ་རེད་ཟེར་ན་ད། ཆུ་ཞིག་ང་རང་ཚོ་གཟུགས་པོའི་གི་ཁྲག་འདྲ་བོ་ཞིག་བསགས་པ་ཡིན་ན་ཕལ་ཆེར་རྒྱ་མཚོ་གི་ཁྲག་ལས་ཀ་མང་ག་ཡོད་རེད། ང་རང་ཚོ་ཤི་ཚར་བའི་རུས་པ་དེ་བསགས་པ་ཡིན་ན་ཕལ་ཆེར་ང་རང་ཚོ་གི་འདི་གཡས་གཡོན་གཉིས་ཀྱི་རི་ལས་ཀ་མང་ཡོད་ཟེར། དེ་གམ་ཙམ་མང་པོ་ང་རང་ཚོ་མཚམས་མཚམས་ལ་སྐྱེ་བ་ཡག་པོ་ཞིག་བླངས། མཚམས་མཚམས་ལྷ་ཡུལ་སྐྱེ་བ་བླངས། མཚམས་མཚམས་མི་ཡུལ་སྐྱེ་བ་བླངས། མཚམས་མཚམས་དམྱལ་བ་ལ་ལྷུང་། མང་པོ་ཅིག་ལྷུང་ནས་འཁོར་བ་ཟེར་ན་ག་རེ་རེད། ག་འདྲ་འཁོར་ལབ་མཁན་དེ་ག་རེ་རེད་ཟེར་ན། ང་ཚོ་འཁོར་བ་ནང་ལ་འདི་འདྲ་ཅིག་འཁོར་ནས་བསྡད་ཡོད་རེད་ད། དེ་འཁོར་བ་ལ་འདི་ང་རང་ཚོ་ལངས་པ་ཧ་མ་གོ་ནས་མོ་ཊ་འཁོར་ལོ་ནང་བཞིན་འདི་ཅིག་འཁོར་ནས་བསྡད་ཡོད་རེད། ཡར་རྒྱུག་མར་རྒྱུག་འཁོར་བ་ཧ་མ་གོ་ནས། ང་རང་ཚོ་ལ་འཁོར་བ་ཐར་མ་བཅུག་མཁན་དེ་སུ་རེད་ཟེར་ན། ཨ་ནི་ང་རང་ཚོ་ཆོས་ཉམས་ལེན་ཡག་པོ་མ་བྱས། ཆོས་ཡག་པོ་མ་བྱས་པ་ལ་བརྟེན་ནས་འཁོར་བ་ལྷག་བསྡད་དགོས་རེད། ཐར་མ་བཅུག་མཁན་དེ་སུ་རེད་ཟེར་ན་སོ་སོ་རང་མ་རེད། སུ་གཅིག་མ་རེད། ང་རང་རང་སོ་སོ་སོ་འཇོན་གི་ཡོད་མ་རེད། ང་རང་ཚོ་ལ་ལེ་ལོ་དང་། དེའི་དབང་གིས་ང་རང་ཚོ་ཆོས་བྱེད་ཐུབ་པ་ཉམས་ལེན་བྱེད་དེ་དང་ཐར་དུ། ང་རང་ཚོ་ཚང་མ་ཐར་པ་ལ་ཐོབ་འདོད་ཀྱི་བློ་ཡོད་རེད། ཚང་མ་ལ་ཡོད་རེད། ང་རང་ཚོ་མདོ་སྔགས་ག་རེ་ནང་གསུངས་པ་ཡིན་ན། ཐར་པ་ཐམས་ཅད་ཀྱི་སངས་རྒྱས་གོ་འཕང་གི་རྒྱུ་ཐོབ་པ་ལ་ང་ཚོ་ཚང་མ་ལ་ཡོད་རེད་ད། ང་ལ་ཡོད་རེད། ཁྱོད་གཅིག་ལ་ཡོད་རེད། གཉིས་ལ་ཡོད། ཁྱེད་རང་ཚོ་ཚང་མ་ལ་སངས་རྒྱས་གོ་འཕང་ཐོབ་ཡ་གི་ས་བོན་དེ་ཁྱེད་རང་ཚོ་ལ་ཡོད་རེད་ད། ཡོད་ན་ཡང་ཁྱེད་རང་ཚོ་ང་རང་ཚོ་ཧ་གོ་གི་ཡོད་མ་རེད། ག་འདྲ་ཅིག་ཧ་གོ་ན་ཁྱེད་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་ཚང་མ་ཁྱིམ་ནང་ལ་ར་ཡོད་རེད། ར་ཡི་འོག་ལ་གསེར་རྡོག་རྡོག་ཆེན་པོ་ཅིག་ཡོད་ན། གསེར་དེ་ཧ་མ་གོ་ན། དེ་ནི་ཁྱོད་རང་དེ་གསེར་ཧ་མ་གོ་ན་དེ་རྡོ་རེད། དེ་ནི་གསེར་དེ་ཧ་གོ་མཁན་མི་ཞིག་ཡིན་ན། དེ་གསེར་དེ་དེ་ནི་བཙོང་པེ་ཤ་བཟོ། ཉོ་ཆ་རྒྱབ། གོས་ལག་གོན། ཁ་ལག་ཟ་ཡ་མང་པོ་ཞིག་ཐུབ་ཀྱི་འདུག་གསེར་དེ་ཧ་མ་གོ་ན་ཁོ་རྡོ་རང་རེད། དེ་ནང་བཞིན་གྱི་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་ཡ། ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་གོ་དུ་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ང་ཚོ་ཚང་མ་ལ་ཡོད་རེད་ད། ང་རང་ཚོ་ཚང་མ་ལ་ཡོད་རེད་དེ། ཡིན་ན་ང་རང་ཚོ་ཧ་གོ་གི་ཡོད་མ་རེད། ང་རང་ཚོ་ཆོས་ཉམས་ལེན་གོ་སྐབས་བཟང་པོ་ཡོད་ན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཉོན་མོངས་པ་ལ་ང་རང་ཚོ་གི་སེམས་དེ་དཔེ་སེམས་ཡག་པོ་དེ་རིང་ཞོགས་ཀས་ནས་དགོང་དག་བར་དུ་ལ་སེམས་བློ་ཡག་པོ་ཞིག་བཏང་ན་ཡར་ཡར་ལངས་ཚར་ནས་ཉ་དགོང་དག་ཉལ་རན་དུས་ང་དེ་རིང་ཞོགས་ཀས་ནས་ཀུན་སློང་བཟང་པོ་གྲངས་ཀ་ག་ཚོད་ཅིག་སེམས་བློ་བཏང་ན། ཀུན་སློང་ངན་པ་སེམས་པ་ག་ཚོད་ཅིག་བཏང་ན། ཀུན་སློང་བཟང་པོ་མ་ན་ག་འདྲ་ཅིག་བཏང་དགོས་རེད་ཟེར་ན། ཨོ་ཕལ་ཆེར་དེ་རིང་ད་ཁྱེད་རང་ཁྱིམ་མཚེས་ཡིན་ན་རེད། ཁྱིམ་མཚེས་བུ་ཡིན་ན་རེད། ཁྱེད་རང་ཚོ་སུ་ཡིན་ན་རེད། གོས་ལག་ཡག་མོ་ཞིག་གོན་ཡོད་ན། ཨོ་ཁོ་ལ་ཨ་ལོང་ཡག་མོ་ཞིག་བཏང་ན། ད་ངའི་ཁྱིམ་མཚེས་ཀྱི་སྤུན་མི་དེ་ལ་གོས་ལག་ཡག་མོ་ཨ་ལོང་ཡག་མོ་དཔེ་ཡག་མོ་ཅིག་གོན་ཤག་བཏང་ན་ཁྱོད་རང་སེམས་ལ་ག་རེ་དང་། ཀུན་སློང་ཡག་མོ་སེམས་པ་དང་དགའ་བའི་རྗེས་སུ་ཡི་རང་སྒོམ་དགོས་རེད་དང་། ཁོ་དཔེ་ཡག་པོ་རེད། ཁོ་ལ་གོས་ལག་ཡག་པོ་རག་ཤག་ཨ་ལོང་བཏགས་ཡག་དགའ་ཤག་ཁོ་ཟ་ཡག་ཅག་རེད། ཀུན་སློང་ཡག་པོ་ཅིག་སེམས་པ་བཏང་རེད། ཀུན་སློང་ངན་པ་དེ་ག་རེ་དང་། ཨོ་ད་ཁོ་འདི་ག་ནས་རག་ཡིན་ན། ཕལ་ཆེར་ག་བ་ནས་བརྐུས་ཡོང་ཡིན་ན། སུའི་རྩ་ནས་ཇག་པ་བརྒྱབ་ནས་ཁུར་ཡོད་ན། ག་འདྲས་མ་མིན་བྱས་ཡོད་ན། ཁོ་ལ་འདི་འདྲ་འདུག་ང་ལ་མེད་ན་ང་ག་འདྲས་བྱེད་དགོས་ན་བསམ་གྱི་འདུག་ ཨོ་འདི་ཀུན་སློང་ངན་པ་རེད་ད། ཀུན་སློང་ངན་པ་རེད་ད། ང་ཚོ་ནམ་རྒྱུན་སྔས་མ་ཨི་བི་མེ་སྐད་ཆ་བཤད་དགོས་བ། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་ལབ་ཀྱི་འདུག་དེ་ནང་བཞིན་གྱི་དེ་ནི་ང་རང་ཚོ་ཀུན་སློང་ཟེར་ནས་བསམ་བློ་བཏང་ན་ནི་དཔེ་ཡག་པོ་ཞིག་རེད་འདུག་དཔེ་ཆ་བཞག་བཞག་པ། ང་རང་ཚོ་དེ་རིང་ང་རང་ཚོ་མཆོད་ཁང་ཡིན་ན་རེད། སྔ་འགྱུར་སླེ་རུ་སུ་ཡུལ་དང་ནི་མི་ཞིག་ན་བ་ཡིན་ན། དེ་རིང་ཧེ་ལི་ཀོབ་ཊར་ཅིག་ཡར་སླེབས་ནས་མི་དེ་དཔེ་ནད་པ་ཐོན་བསྡད་འདུག་ཁོ་སྨན་ཁང་ནང་ལ་མར་ཁུར་འགྲོ་བསམ་སོང་ན། ཁྱེད་ཚོ་ཚང་མ་ཟེར་ནས་མི་དེ་དྲག་པར་ཤོག་མི་དེ་མ་ཤི་བར་ཤོག་སྙིང་རྗེ་ཟེར་ནས་ཀུན་སློང་བྱང་ཆུབ་སེམས་ཡག་པོ་ཞིག་སེམས་ལ་འདི་འདྲ་བཏང་ན་མི་དེ་100%དེ་ཕན་གྱི་རེད་ད། ཀུན་སློང་ངན་པ་ཅིག་ཨོ་ད་ཁོ་སྔ་མ་ནས་རང་ཁོ་དཔེ་སྔས་མ་ནས་ད་ང་ཚོ་ག་རེ་ཟེར་དོན་དེ་དེའི་ནང་ལ་ཡོད་དོ། བློ་སྦྱོང་དོན་བདུན་མ་ན་འཕྲང་མ་དགོས་ཟེར་ནས། ཨོ་འདི་མི་དེ་ད་ཏག་ཏག་ཡིན། ད་ཁོ་ན་ནས་ཏག་ཏག་བྱུང་སོང་། ཁོ་མི་དེ་ན་དགོས་ས་རེད། ཁོ་མི་སར་ཤི་དགོས་ས་རེད་ཟེར། སེམས་པ་འདི་འདྲ་བཏང་གི་འོ། འདི་ཚོ་བཏང་ཡ་ཡོད་མ་རེད་ད། ཉི་མ་གཅིག་ང་རང་ཚོ་སླེབས་ཡོང་གི་རེད་ད། སེམས་པ་དཔེ་ཀུན་སློང་སེམས་པ་བཏང་སྟངས་ཟེར་མཁན་དེ་འགྱུར་བ་ཞེ་པོ་ཞིག་ཡག་པོ་བཏང་དགོས་ཀྱི་རེད། སེམས་པ་ངན་པ་བཏང་དགོས་མ་རེད། སེམས་ཟེར་མཁན་དེ་ཆོས་ཟེར་མཁན་དེ་ཐེངས་མ་གཅིག་གཉིས་གཉིས་གཉིས་གཅིག་གིས་བཏང་ན་འགྲིག་གི་ཡོད་མ་རེད་ད། ཨ་ནི་ང་ཚོ་ག་རེ་རེད་ཟེར་ན་ང་རང་ཚོ་ཕྱི་རྒྱལ་མི་འདྲ་བོ་འདྲ་བོ་ཡིན་ན་དེ། ཕྱི་རྒྱལ་ང་ཚོ་མི་ཡིན་ན་ད་བཙུན་པའི་མི་འདྲ་བོ་ཡིན་ན་དེ་ག་རེ་ཟེར་ཨེག་སར་སའི་ཟེར་ལུས་སྦྱོང་ཟེར་གི་འདུག་ཤིང་ནང་ཁྱིམ་ནང་ན་ཆུ་ཞིག་ལེན་ན་ཤིང་ལེན་ག་འགྲོ་དགོས་རེད། ལུད་ཅིག་སྐྱེལ་དགོས་རེད། ཡར་འགྲོ་དགོས་རེད། མར་འགྲོ། གཟུགས་པོ་ཚང་མ་ལུས་སྦྱོང་ཆགས་ནས་ཡོད་པ་ག་ཚོད་ཟ་ན་ཤ་རྒྱགས་པ་ཆགས་མི་འདུག་ཕྱི་རྒྱལ་མི་ཡིན་ན་ནི་འདི་ཁང་པ་ནང་འགྲོ་ན་ལིབ་ནང་ལ་ཡར་འགྲོ། མར་ཡོང་ན་ལིབ་ནང་འགྲོ། ཧ་ཚོད་འགྲོ་ན་འདི་ནི་མོ་ཊ་ནང་འགྲོ། འདི་ནི་ཁ་ལག་རྒྱགས་ཚད་ཟ་རོགས། ང་འགྲོ་དཔེ་རྒྱགས་པ་ཆགས་རོགས། ཨ་ནི་རྒྱགས་པ་ཆགས་དུས་ག་ག་རེ་ཡོང་གི་རེད། བྷ་ལཌ་པེ་ཤར་ཁྲག་ཤེད་མཐོན་པོ་ཆགས། ཨ་ནི་ཁྲག་ཤེད་མཐོན་པོ་ཆགས་དུས་སྒང་ལ་ག་ནི་ཀོ་ལེ་སི་ཊོལ་ཟེར་ནས་ཞག་རྩི་ཆེན་པོ་ཆགས། དེ་ནི་གཅིན་སྙི་ན་ཚ་སླེབས། དེ་འདྲ་བྱས་འདི་མ་ཡོང་ཡ་ཆེད་དུ་ཕྱི་རྒྱལ་མི་འདི་ཚོ་ག་རེ་བྱེད་ཀྱི་རེད། ཞོགས་ཀའི་ཆུ་ཚོད་1-2་དེ་ཁོང་ཚོ་ལུས་རྩལ་རྩེ་གི་རེད། ལུས་རྩལ། ལུས་རྩལ་རྩེ་དུས་སྒང་ལ་ཨིན་འདྲའི་མི་ཤིན་འདྲ་མ་འདྲ་བྱས་ནས་ཁོ་རང་ཚོ་ཆུ་ཚོད་1་དཔེ་ཇིམ་ལ་འགྲོ་ནས་དཔེ་མ་སཱ་ཇི་དེ་ནས་དཔེ་འདི་འདྲ་བཟོ་གི་རེད། དེ་ནང་བཞིན་མ་སཱ་ཇི་དེ་ཉི་མ་རེ་རེ་བྱས་ན་ཕན་གྱི་ཡོད་མ་རེད། ཉི་མ་རྟག་པར་བྱེད་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་སེམས་ཟེར་མཁན་དེ་ཡང་ཆོས་ཉན་ཡ་སེམས་བློ་བཏང་ཡ་ཟེར་མཁན་དེ་ཉི་མ་རེ་རེ་བཞིན་དུ་ཀུན་སློང་ཡག་པོ་སེམས་བློ་བཏང་ནས། ང་རང་ཚོ་ཚང་མ་ལ་དྲན་པ་ཟེར་མཁན་དེ་ཚང་མ་ཤེས་ཀྱི་རེད་བ། དྲན་པ་ཟེར་མཁན་དེ་ཤེས་ཀྱི་རེད་བ། དྲན་པ། དྲན་པ་དེ་ཡོད་ན། ཨ་ནི་ཁྱེད་རང་གི་སེམས་འདི་དང་ལས་ཀ་ག་རེ་བྱས་ན་ཡང་དྲན་པ། ཁོ་ད་དྲན་པ་རྩ་ནས་མི་འདུག་ཅ་ལག་ག་ནས་མེད་གཡུག་བཞག་གི་འདུག་ཟེར་ལབ་ཀྱི་རེད་བ། ང་ཚོ་མི། འདི་ལབ་ཀྱི་རེད་བ། ང་ཚོ་དྲན་པ་དེ་ག་དུས་ཡིན་ན་སེམས་ལ་དྲན་པ། ཨོ་འདི་དྲན་པ་དེ་སེམས་ཀྱིས་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད། ད་ལྟ་མཁན་ཅིག་ཡོད་རེད། ད་ལྟ་ས་ཁོ་རང་ཁོ་རང་སེམས་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད། སེམས་དེ་མ་ལྟ་ན་ཁོ་སྨྱོན་པ་རེད། ད་ང་ཚོ་སེམས་སྨྱོན་པ་རེད། འདོད་ཆགས་སྐྱེ་གི་རེད། ཞེ་སྡང་སྐྱེ་གི་རེད། ང་རྒྱལ་སྐྱེ་གི་རེད། ཕྲག་དོག་སྐྱེ་གི་རེད། ང་ཚོ་སེམས་དེ་ག་རེ་བྱེད་ཀྱི་འདུག་ལྟ་ནས་སེམས་དེ་ལ་ལས་ཀ་སྤྲད་དགོས་ཀྱི་རེད། སེམས་དེ་ལས་ཀ་མ་སྤྲད་ན་ཁོ་ཕི་རི་ར་རེད་བ། དེ་ནི་ཉོན་མོངས་པ་བྱེད་ཡ་གི་ཆང་འཐུང་ཡ། ཐ་མག་འཐུང་ཡ། དེ་ནི་མི་ལ་ཚིག་རྩུབ་བཤད་ཡ། འཁྲུག་པ་རྒྱག་ཡ། དེ་འདྲ་བྱས་ནས་སེམས་ལ་འཁོར་ཡོང་གི་རེད། དྲན་པ་དེ་ཡག་པོ་བྱེད། ཨོ་ང་དྲན་པ་ག་རེ་བྱེད་ཀྱི་འདུག་དཔེར་ན་ཆ་བཞག་པ་ན། ང་ཚོ་འདི་ལྷ་ཁང་ནང་ནས་མར་མི་དྲན་པ་ཡོད་མཁན་ཅིག་འགྲོ་ན། ཁོ་རྐང་པ་ག་ལེ་བྱས་ནས་སོབ་བྱས་ག་ལེ་བྱས་ནས་འགྲོ་གི་རེད། དྲན་པ་ཡག་པོ་ཅིག་མེད་མཁན་ཅིག་མི་རྐང་པ་འགྲོ་དུས་ཏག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 ་ཟེར་བས་འགྲོ་གི་ཡོད། ཁྱེད་ཚོ་སྒོ་རྒྱབ་དུས་སྒང་ལ་སྒོ་ཏང་ཟེར་རྒྱབ་གི་ཡོད། དེ་དྲན་པ་ཡོད་མ་རེད། ད་ནི་མིན་སྒོ་དེ་ག་ལེ་ལེ་རྒྱག་དགོས་རེད། དྲན་པ་དང་བྱས་ན་ཨ་ནི་ག་རེ་བྱེད། དཔེར་ན་ང་ཚོ་ད་དེ་ལ་དར་བ་ང་ཚོ་སོ་ཅིག་འཁྲུད་ན་ཡིན་ན། སོ་འཁྲུད་དུས་ཙམ་པ་ལ་སོ་ག་འདྲས་འཁྲུད་ཀྱི་འདུག་ཤུགས་ཆེན་པོ་བཏང་ན་སོ་འཕྲོ་བརླག་འགྲོ། སོ་འཁྲུད་དུས་ཀ་སོ་གི་སོ་མ་ཡ་དྲི་མ་ག་འདྲས་འདུག་ཤེས་བཞིན། ཁ་ལག་ཟ་ན་ཁ་ལག་སོ་གི་ཡག་པོ་བྱས་སོ་རྒྱབ། ཨ་ནི་ག་ལེ་བྱས་ཟ་ན་འདི་གི་དྲན་པ་ཤེས་བཞིན་གྱི་ཤེས་བཞིན་ཟེར་འདི་རེད། དེ་ནི་མིག་ལྟ་ན་ཡག་པོ་བྱས་དང་། ལྟ་ན། ཨ་ནི་སེམས་དེ་ག་ལེ་བྱས་མར་བབས་ནས་སེམས་པ་ལྷོད་ཡངས། ཨ་ནི་སེམས་ཞི་བ། བདེ་བ། སྐྱིད་པོ་ཅིག་ཆགས་ཀྱི་རེད། དེ་ནི་ཁྱེད་རང་ཚོ་ཡུལ་ལུལ་ནས་སྒོ་འདུག་སེ་ཕྱེ་སྡོད་ན་མི་སུ་འདུག་ན་ལྕེ་འཛུམ་བེ་ལེ་ལ་དེ་ལ་བ། དེ་ཨ་ཅེ་དེ་ཡིན་ན་ལྕེ་འཛུམ་བེ་ལེ་ལ་ཁོ་ག་རེ་ཡིན་ན། ག་འདྲའི་སེམས་པ་སྐྱིད་པོ་ཡོད་ན། བསམ་གྱི་རེད་ད་མི། ཁོ་ད་ནམ་མཐོང་ན་ལྕེ་འཛུམ་བེ་ལེ་ལ། ཞོགས་ཀས་སྔ་བ་ནས་ཡར་ལངས་འོང་དུས་ག་ནས་རྨི་ལམ་སྡུག་ག་ཅིག་བཏང་། འོ་ནི་ནང་མི་དཀའ་ངལ་ཅིག་གོ་འདུག་ཅེས་སྐྲ་ཟིང་ཟིང་ཆགས། ངོ་ཡི་མདོག་ཤོར་བྱས་ཏེ་ག་རེ་ཅིག་ཤོར་དགོས་རེད་དེ། དེ་སོ་སོ་གི་དྲན་པ་དང་ཤེས་བཞིན་ཡག་པོ་མེད་པ་རེད། མི་གཅིག་པ་རེད། གནས་སྟངས་གཅིག་པ་རེད། ང་ཚོ་ཟ་ཡ་ནི་ཚང་མ་ཟ་ནི་རེད། ཚང་མ་ཐུག་པ་འཐུང་གི་རེད། གཅིག་པ་རེད། ཡིན་ན་ང་ཚོ་སེམས་ནས་འགྱུར་བ་བཏང་དགོས་རེད། ད་སེམས་ནས་དེ་འགྱུར་བ་བཏང་། ག་རེ་བྱས་འགྱུར་བ་བཏང་ན་སེམས་དེ་དཔེ་དྲན་ཤེས་བག་ཡོད་ཡག་པོ་ཞིག་ཡོད་ན་མི་སེམས་པ་ལྷོད་ཡངས་ཅིག་ཐེབས་པ་ལ་བརྟེན་ནས་ཨ་ནི་ང་ཚོ་མི་འཛུམ་བི་ལེ་ལ། ཨ་ནི་ཕྱི་རྒྱལ་འདྲ་བོ་ཡིན་ན་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འདྲ་བོ་དང་། ཨ་ནི་མི་འགྱུར་རིན་པོ་ཆེ་འདྲ་བོ་དང་ང་ཚོ་ཁྲ་འགུ་རིན་པོ་ཆེ་འདྲ་བོ་ན་ག་རེ་ག་དུས་ཡིན་ན་ལྐུགས་པ་ན་བཞད་མོ་རྐྱང་རྐྱང་ཤོར་བསྡད་ཡོད་རེད། མི་འདི་ཚོ་དེ་རིང་ཁ་སང་ཕྱི་རྒྱལ་ནས་ག་རེ་བྱེད་ཀྱི་ཡོད་རེད། ལོ་50 60་ཌོག་ཊར། ཟླ་བ་ལ་ཌོ་ལར་འབུམ་ཟ་མཁན། ལོ་ཡར། ཁྲིམས་རྩོད་པ་དེ་འབུམ་ཟ་མཁན། མི་འཛམ་བུ་གླིང་ལ་མི་ཕྱུག་རྟགས་དེ་འདྲ། མི་རབས་མི་རབས་མི་ཁོང་ཚོ་མི་རབས་17 18་ཟ་ཡག་གི་དཔལ་འབྱོར་རྒྱུ་ཡོད་རྒྱུ་དེ་ཚོ་ག་རེ་བྱེད་དགོས་རེད། ཁོ་ཚོ་ཤི་ནི་བོད་པའི་ཁ་ཁ་སྦྱངས་ནས་ནང་པའི་ཆོས་སྦྱང་ག་སླེབས་རེད། ཁོ་ཚོ་ནང་པའི་ཆོས་སྦྱང་ག་གང་ཅན་སླེབས་དགོས་རེད། ཁོ་ཚོ་དཔེ་ང་རང་ཚོ་བོད་ནང་པ་སངས་རྒྱས་ཀྱི་ཆོས་དེ་སེམས་ཀྱི་བདེ་སྐྱིད་བསྐྲུན་ཡས་དེ་བོད་ཀྱི་ནང་པ་སངས་རྒྱས་ཆོས་ལ་འདུག་ད་ང་ཚོ་མི་འདི་ཚོ་ལྟ་དང་ང་རང་ཚོ་བོད་སྐད་བཤད་ན་བོད་སྐད་སྦྱང་གི་ཡོད་མ་རེད། བོད་སྐད་རྒྱག་གི་ཡོད་མ་རེད། ཨ་ནི་ང་རང་ཚོ་སྐད་དེ་དེ་ནི་རྒྱག་གི་ཡོད་མ་རེད། ཁོ་ཚོ་ཕྱི་རྒྱལ་མི་འདི་ཚོ་བོད་སྐད་སྦྱང་། ང་རང་ཚོ་སེམས་བདེ་སྐྱིད་ཟེར་མཁན་དེ་ག་ནས་ཡོང་གི་རེད་ཟེར་ན། དེ་སྟོད་ཐུང་ཡག་མོ་གོན། གོས་ལག་ཡག་མོ་གོན། ཕྱི་ལོགས་གཅིག་པོ་གི་བདག་པོ་བརྒྱབ་ནས་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད་པས་ཟེར་ན། རྩ་ནས་བསྐྲུན་ཐུབ་ཀྱི་མ་རེད་ད། སྤྱིར་བཏང་ང་ཚོ་གོས་ལག་ཡག་པོ་གོན་དགོས་རེད། གོས་ལག་ག་རེ་གོན་ན་འགྲིག་གི་རེད། ལྷམ་པ་རྒྱབ་སྐྱོར་གོན་ན་འགྲིག་གི་རེད། ཡག་མོ་མེད་ན་གོན་ན། གྲུམ་བུ་མ་ན་ཟེར་མ་འཁྱག་ཟེར་དཔེ་མ་ན་ཟེར་གོན་འགྲིག་དེ་གང་གང་གནོད་གི་མ་རེད་ད། སེམས་དེ་བདག་པོ་མ་བརྒྱབ་ན་མི་སྨྱོན་པ་ཆགས་ཀྱི་རེད་ད། ཨོ་སང་སེམས་མི་སྨྱོན་པ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ང་རང་སེམས་དེ་དཔེ་ཡག་པོ་ཅིག་བདག་པོ་བརྒྱབ་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་མི་ལུས་སྐྱེ་བ་འདི་ལ་ཡིན་ན་ང་རང་ཚོ་གི་ལོ་རྒན་གོག་རེད། ང་ད་འཇོན་ས་མ་རེད། ང་མ་ཎི་བགྲངས་ན་ད་ཡོང་ས་ཟེར་སེམས་ཤུགས་ཆག་དགོས་མ་རེད་ད། ང་ཚོ་ཚེ་ཕྱི་མ་ཡོད་རེད་ད། ང་ཚོ་སངས་མ་རྒྱས་བར་དུ་ཚེ་ཕྱི་མ་ཡོད་རེད་ད། ད་ལྟ་ག་རེ་ཡོད་པ་དེ་ག་རེ་རེད། དལ་འབྱོར་རྙེད་པར་དཀའ་བ་འཆི་བ་མི་རྟག་ལས་རྒྱུ་འབྲས་ཟེར། ལས་རྒྱུ་འབྲས། ང་རང་ཚོ་ལས་ག་རེ་བསགས་བཞག་པ་དེ། ད་ལྟ་ག་རེ་ཡོད་པ་དེ་ད་དང་། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཙུམ་ལུང་པ་ལ། ཨ་བ་གཅིག་ཨ་གཅིག་བུ་སྤུན་གསུམ་བཞི་ཡོད་ན། སྤུན་རེ་རེ་ལ་བསོད་ནམས་རང་ས་རང་ས་ཡོད་པ་རེད། ཅོག་འདྲ་སུ་གཅིག་ལ་ཡོད་མ་རེད། ཚང་མ་རང་ས་རང་། དངོས་གནས་བྱས་ན་ཨ་བ་གཅིག་ཨ་གཅིག་ཚང་མ་ཅོག་འདྲ་མེད་ཡང་ཅི་བྱས་མེད། གང་བྱས་ནས་ཡོང་ཡོད་མ་རེད། ཁ་ཤས་ང་རང་ཚོ་ཡིན་ན། ནང་པའི་ཆོས་ཀྱི་གཙོ་བོ་དེ་ག་རེ་རེད། ལས་རྒྱུ་འབྲས་ཁས་ལེན་དགོས། ཕྱི་རྒྱལ་གྱི་ཡེ་ཤུ་གི་ཆོས་འདྲ་བོ་དང་ཆོས་གཞན་པ་ཡིན་ན། ལས་རྒྱུ་འབྲས་ཁས་ལེན་གྱི་མ་རེད། ཁོ་ཚོ་ཡིན་ན་ཁ་ཐུག་ཁ་ཐུག་གི་ལས་རྒྱུ་འབྲས། ང་ཚོ་ནང་པའི་དེ་དམིགས་བསལ་གྱི་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་པ་མ་ཚད་པའི་དེང་སང་ང་རང་ཚོ་གི་ཕྱི་རྒྱལ་འདི་བ་ལ་ནང་པའི་གི་མཁས་དབང་ཆེན་པོ་དང་ཚན་རིག་མཁས་དབང་ཆེན་Mind and Life ཟེར་ནས་ལོ་རྟག་པར་ཚོགས་འདུ་ཚོགས་ནས་ང་ཚོ་ནང་པའི་གི་ཆོས་ནི་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཡོད་པའི་པུ་རུབ་བསྟན་ནས་བགྲོ་གླེང་བྱས་ནས་རྟགས་མཚན་མ་བསྟན་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་ཟད། དེ་ག་ཟེར་ང་ཚོ་གི་དེ་ནི་ལས་རྒྱུ་འབྲས་ཡོད་རེད་ཡོད་རེད་ཟེར་ནས་མི་མང་ལ་མགོ་སྐོར་བཏང་། དེ་རིང་ང་འདྲ་པོ་ཅིག་ཡིན་ན་དེ་ལས་ཁྱེད་ཚོ་ཡོད་རེད་ཡོད་རེད་ཟེར་ནས་ཁ་བདེ་པོ་བཤད་པ་འདི་མ་རེད། ང་རང་ཚོ་དངོས་གནས་ཁོ་རང་ང་རང་ཚོ་མ་ཟད་པུ་རུབ་བསྟན། པུ་རུབ་ཡོད་དུ་བསྟོད་པ་ལ་བརྟེན་ནས་ཕྱི་རྒྱལ་མི་འདི་ཚོ་ཡོད་པ་ལ་བརྟེན་ནས་ཁས་ལེན་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ནང་མི་གཅིག་པ་ཡིན་ན་ཡང་སྤུ་གུ་གཅིག་པ་ཡིན་ན་ཡང་མི་རེ་རེར་བསོད་ནམས་ཁ་ཁ་ཡོད། དེ་ག་རེ་བྱས་ནས་རེད་ཟེར་ན། སྐྱེ་བ་སྔོན་མ་ལས་ཡག་པོ་ཅིག་བསགས་ཡོད་ན་ད་རེས་འདི་ལ་སྨིན་གྱི་རེད། སྐྱེ་བ་སྔོན་མ་ལས་སྡུག་ཅག་ཡོད་ཟེར་ན་ད་རེས་འདི་ལ་སྨིན་གྱི་རེད། སྔོན་མ་གང་བྱས་ད་ལྟའི་ལུས་ལ་བལྟས། ཕྱི་མ་གང་བྱས་ད་ལྟའི་ལས་ལ་བལྟས་ལབ་ཡོད། ད་ང་ཚོ་པེ་ཤ་དང་མ་སོང་ན་བེང་ནང་ལ་པེ་ཤ་འབྲི་པོ་སྐྱེ་བ་སྔ་མ་གི་ཀྲང་བསགས་བྱ་ཆོག་ཚང་མ་བེང་ནང་རྒྱག་ད་རེས་ཚུར་ཚང་མ་བཏོན་བཞག་ན་བེང་ཚང་མ་སྟོང་པ་སྟོང་རྐྱང་བཏོན་ཚར་ན་སྐྱེ་བ་ཕྱི་མ་ང་ཚོ་ཡོང་མ་རེད། ད་ག་བ་སླེབས་འགྲོ་གི་ཡོད་མེད། དེའི་འདྲ་ཙམ་པ་ལ་ང་རང་ཚོ་སྐྱེ་བ་ཕྱི་མ་བྱུང་ན་ད་ཐར་པ་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡ། མ་བྱུང་བས་ན་སྐྱེ་བ་མི་ལུས་བཟང་པོ་ཞིག་ཐོབ་ཡ་གི་ཐོག་ནས། དེ་ནི་ང་རང་ཚོ་གི་ལས་བཟང་པོ་ཞིག་བསགས་ནས་འབྲི་པོ་ཅིག་ཟེར་ན་མི་འདུག་བེང་ནང་ལ་ཡག་པོ་ཅིག་འབྲི་པོ་ཅིག་མང་མང་ལ་བསགས་དགོས་རེད། བསགས་པ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མ་ང་རང་ཚོ་ལས་ཡག་པོ་ཅིག་བསགས་ཀྱི་ཡོད་རེད། འདི་ལས་དེ་ཡག་བཟང་པོ་ཅིག་བསྟེན་ན་ལ་ཨ་ནི་ང་རང་ཚོ་ཚེ་གཅིག་ལ་མ་བྱུང་ན་དེ་ནི་ང་རང་ཚོ་ག་ལེ་ག་ལེ་ག་ལེ་རིམ་པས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 ་བཞིན་དུ་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་མ་རེད། ད་དང་ང་རང་ཚོ་ཚང་མ་ང་རང་ཚོ་མི་ཚང་མ་ང་རང་ཚོ་འཁོར་བ་ཟེར་མཁན་དེ་ལ་ད་ཡིན་ན་ཁོང་ཚོ་དཔེ་སྡུག་བསྔལ་གྱི་ཁམས་དེ་རེད། སུ་གཅིག་ཀྱང་སུ་གཅིག་ལ་ཁྱེད་ཚོ་བསམ་པ་ལ་མི་གཅིག་ཁོ་ད་སྡུག་བསྔལ་ཡོད་ས་མ་རེད། ཁོ་ད་སྐྱིད་པོ་ཡོད་ས་རེད། ཁོ་ད་ཡག་པོ་ཅིག་ཡོད་ས་རེད་ཟེར་ནས་སེམས་བློ་འདི་འདྲ་བཏང་གི་ཡོད་རེད། ང་རང་ཚོ་སྡུག་ལྟ་དུས་ལྟ་དུས་ཁྲ་སི་སི་ལྟ་དུས་རེད། ནང་ལ་ཚང་མ་ལ་ཆེ་ཆུང་མ་ཞིག་སྡུག་བསྔལ་ཡོད་རེད་ད། སྡུག་བསྔལ་དེ་ ང་རང་ཚོ་ཧ་གོ་དགོས་རེད། ད་ང་རང་སྡུག་བསྔལ་ཤེས་པར་བྱ་ཟེར། བདེན་པ་བཞི་དང་འདི་འདྲ་གསུང་གི་འདུག་སྡུག་བསྔལ་དེ་ཧ་གོ་ནས་ཨ་ནི་ང་རང་ཚོ་སྡུག་བསྔལ་དེ་ཨ་ནི་ག་འདྲ་བྱས་ནས་སེལ་དགོས་རེད། ད་སྡུག་བསྔལ་མེད་པ་ག་འདྲ་བྱས་སོང་། དེ་ང་རང་ཚོ་སེམས་ཀྱི་དོན་དུ། དེ་ནི་འདི་འདྲའི་དུས་ཙམ་ལ་དལ་འབྱོར་རྙེད་པར་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་འཇིགས་མིན་དེ་ང་ཡི་ཐག་གིས་ཞུ་ཞུ་བ་བློ་ལྡོག་རྣམ་པ་བཞི། ད་དེའི་བློ་ལྡོག་རྣམ་པ་བཞི་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་ཉི་མ་རེ་རེ་བཞིན་དུ་ཡ་དེ་བྱས། ཨ་ནི་ང་རང་ཚོ་སྔས་མ་ནས་ཡིབ་མེད་ཀྱི་ཐོག་ནས་ཚང་མ་ལ་གྲོང་པ་ཚང་མ་ལ་ཆོས་ཚང་ཡོད་རེད། ཨ་ནི་ཡར་ལངས་ཚར་ནས་ལམ་སང་དེ་ང་ཚོས་གང་ཟེར་གླང་ཆུང་ཀུན་ནས་ཨ་ཡ་ཨ་ར་རོ་ཡ་གི་གྲ་སྒྲིག་མ་བྱས་པ་བྱས་ནས་ལམ་སང་ཕར་གཟིམ་ཆུང་ནང་ལ་འགྲོ། གཟིམ་ཆུང་མེད་ན་དེ་ནི་ང་རང་ཚོ་ཁང་པ་ཚང་མ་ནང་ལ་མཆོད་པ་ཡོད་རོ། མཆོད་པ་སྣ་ཐུན་དེ་ཕུལ། ཆུ་ལ་ང་ཚོས་སེར་སྣ་དགོས་མ་རེད། ད་ང་ཚོ་ཙུམ་ལ་ག་འདྲའི་ཆུ་འཕྲོ་བརླག་འགྲོ་གི་འདུག་དཀོན་མཆོག་ཆུ་འདི། དེའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ང་རང་ཚོ་བོད་ལ་བོད་ཀྱི་མི་རིགས་ལ་ད་ལྟ་ཆུ་དེ་དཔེ་ཕུལ་ན་བསོད་ནམས་ཀྱི་གོ་སྐབས་དཔེ་མེད་བསགས་ཀྱི་འདུག་ཟེར། ག་རེ་ཟེར་ན་ང་རང་ཚོ་རྒྱུ་ག་རེ་ཕུལ་ན་སེར་སྣ་ཤོར་ན་ཡང་བསོད་ནམས་ཀྱི་ཚོགས་ཡག་པོ་ཞིག་རྫོགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སེར་སྣ་གི་དབང་དུ་མ་ཤོར་ཡག་གི་ཆེད་དུ་ལ་ཨ་ནི་ང་རང་ཚོ་ཅིག་ཆུ་དེ་དེ་ནི་ཡར་ལངས་ཚར། ཡར་ལངས་ཚར་ནས་དེ་ནི་ང་རང་ཚོ་ལྷ་ཁང་པ་ནང་ལ་ང་རང་ཚོ་ལ་ཡོད་རོགས་མཆོད་སྒམ། མཆོད་སྒམ་ལ་ཡོན་ཆབ་དེ་ཡར་ཕུལ། དེ་མེད་ན་མཆོད་ཁང་ནང་ཡག་པོ་ཅིག་ཡར་ཕུལ། བྱུང་སོང་ན་ང་རང་ཚོ་དེ་ག་སྟེ་བ་འཇོག་སྐར་མ་10་15་ཅིག་ཡག་པོ་བྱས་ནས་གཟུགས་པོ་རྣམ་ཐམ་ཆོས་བདུན་ལབ་ཀྱི་རེད། གཟུགས་པོ་ཡག་པོ་ཅིག་རྐང་པ་གཉིས་བྱུང་ན་རྡོ་རྗེ་སྐྱིལ་ཀྲུང་བཅའ། མ་བྱུང་ན་སེམས་དཔའི་སྐྱིལ་ཀྲུང་ཟེར་ནས། མི་རྒྱགས་པ་དེ་ཚོ་ཡག་པོ་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ཀྱི་མ་རེད་བ། ཨ་ནི་མི་སྐམ་པོ་དེ་ཚོ་ད་དཔེ་ལས་སླ་བ་དེ་ཨ་ནི་སེམས་དཔའི་སྐྱིལ་ཀྲུང་བཅའ། ཨ་ནི་གཟུགས་པོ་ཕྲང་ཕྲང་བྱས་ནས་ཨེ་འདྲ་ཅིག་བསྡད། དེ་ནས་དེ་མིག་དེ་མར་སྣ་བུག་ནས་མར་ལ་ལྟ། དེ་ནས་ལྕེ་དེ་ཡར་ཐོག་ཁ་ལ་བཞག་ལག་པ་གཉིས་དེ་པང་ཁ་ལ་བཞག་ནས་འདི་འདྲའི་བྱས་ནས་སྐར་མ་10་པོ་ཅིག་ཁྱོད་རང་སེམས་བློ་བཏང་དང་སེམས་སྟོང་ངེ་ལྷང་ངེ། སོ་སོ་སེམས་ནས་བརྗོད་མ་ཤེས་མཁན་སྟོང་པ་ཉིད་གཅིག་ཡོད་རེད། རང་བཞིན་གྱིས་སྟོང་པ་ཉིད་ལྷོད་ལྷོད་བྱས་སེམས་བློ་བཏང་། དེ་ནས་ཡང་སེམས་བློ་བཏང་བའི་སྐབས་ལ་ང་ཚོ་སེམས་ལ་ཡང་དེ་འདྲའི་བྱས་སྡོད་དུས་སྒང་ལ། དྲན་པ་དེ་ད་དང་པོ་ད་ལྟ་འདྲ་བོ་ཞིག་ན་ཡང་དེ་ཆོས་ཉན་སྡོད་དུས་སྒང་ཁ་ཤས་ཀྱི་དྲན་པ་དེ་ག་རེ་ཡོད་ན་ཡང་སེམས་དེ་ཕལ་ཆེར་སོ་སོ་ནང་ལ་སླེབས་ག་ས་ག་ལ་སླེབས་འགྲོ་གི་རེད། སླེབས་ཡ་ཡོད་མ་རེད། ད་ཆོས་ཉན་པའི་སྐབས་ལ་ག་རེ་བཤད་ཀྱི་འདུག་ལྟ། ལས་ཀ་ག་རེ་བྱེད་ཀྱི་ན་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད། སེམས་རེ་རེ་ལྷོད་ལྷོད་བྱས་སྐར་མ་10། སྐར་མ་མ་སྒོམ་དེ་འདྲའི་བྱེད་ཀྱང་ཡང་སེམས་ཀྱི་རྣམ་རྟོག་དེ་མང་པོ་ཅིག་འཕྲོས་འགྲོ། ག་ས་ག་ལ་སེམས་རྣམ་རྟོག་སྡུག་པོ་འཕྲོ་གི་རེད། ཡག་པོ་འཕྲོ་གི། རྣམ་རྟོག་ཟེར་ན་ད་འདི་ང་ཚོ་སེམས་འདི་འདྲའི་བྱས་སེམས་ག་ས་ག་ལ་ཅིག་སེམས་ནང་འཆར་བའི་ཁ་ཤས་ཀྱི་སེམས་ཁོ་རང་གཉིད་ཁུག་གི་མི་འདུག་ལབ་ཀྱི། ད་དེ་སེམས་ནང་ལ་སེམས་པ་འདྲ་མ་འདྲ་དང་། ད་དེ་ནང་ལ་སེམས་བློ་ཡག་ག་ཅིག་བཏང་ན་ནི་ཨ་ནི་འདི་ལ་ཕྲག་དོག་ཞེ་སྡང་ང་རྒྱལ་དང་འདྲ་འདི་འདྲ་འདྲ་བོ་སྐྱེ། ཨ་ནི་རྣམ་རྟོག་སྡུག་ག་འདྲ་བོ་ཅིག་སྐྱེ་བ་ཡིན་ན་ནི་སེམས་སྡུག་པ་འདྲ་བོ་ཅིག་སྐྱེས་ནས་དེ་ནི་ཁྱོད་ཚོ་རང་བཞིན་གྱིས་དེ་ནི་མང་པོ་ཞིག་འཕྲོས་འགྲོ་གི་རེད། ཨ་ནི་སེམས་དེ་དེ་ནི་ཡག་པོ་ཅིག་སོ་སོ་དྲན་ཤེས་བེད་ཡོད་མེད་པ་ཡིན་ན་ཨ་ནི་མང་པོ་འདི་ཡིན་དུས་ཙམ་པ་ལ་དེ་ནི་སེམས་པ་དེ་ཡག་པོ་ཅིག་ལྷོད་ལྷོད་བྱས་ནས་དེ་ནི་གང་སོ། སྐར་མ་5་10་ཅིག་སེམས་བློ་བཏང་ན་སེམས་པ་དཔེ་ལྷོད་ལྷོད་རང་བཞིན་ལྷོད་པོ་འདྲ་བོ་ཆགས་ཀྱི་རེད། ནི་སེམས་པ་ལྷོད་ཤིང་ཤིང་འདྲ་བོ་ཆགས་ཀྱི་རེད། དེ་དེ་འདྲའི་ཆགས་ཡ་དེ་ང་རང་ཚོ་པེ་ཤ་སྤྲད་ནས་ཉོ་དགོས་མ་རེད། མི་ལ་རོགས་པ་བྱེད་ག་ཤོག་ཟེར་ནས་རག་དགོས་མ་རེད། སོ་སོ་རང་ལ་ཡོད་རེད། ང་རང་ཚོ་ཚང་མ་ལ་ཡོད་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་སྐར་མ་15་ཅིག་སེམས་བློ་བཏང་ན་ཨེ་ནི་སེམས་ལ་དཔེ་མི་སྲིད་མང་པོ་ཅིག་ཕན་གྱི་རེད་བསམ། ད་འདི་དེ་རིང་བློ་ལྡོག་རྣམ་པ་ད་རེས་འདི་བློ་ལྡོག་རྣམ་པ་བཞི་གཅིག་འདི་བྱས།